ན་མོ་བུདྡྷ་ཡ། ན་མོ་དྷརྨ་ཡ། ན་མོ་སངྒྷ་ཡ། འཛམ་གླིང་གང་སར་བཞུགས་པའི་ཆོས་གྲོགས་རྣམ་པ་ལྷན་རྒྱས་ཚང་མ་ལ་ནི་སྤྱི་ལོ་2024་གི་ད་སྤྱི་ལོ་གསར་ཚེས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་། ལྷན་རྒྱས་རྣམ་པ་ཚོ་ག་པར་བཞུགས་ཡོད་པ་ཡིན་ན་ཡང་རང་རང་སོ་སོའི་གི་ད་འདོད་པའི་དོན་རེད་བ། ད་དོན་དག་གཙོ་བོ་འདི་ང་རང་ཚོ་ད་སེམས་པ་སྐྱིད་པ་ཡོང་ཡ་འདི་རེད་བ། ད་འོ་དེ་འདྲའི་ཅིག་སེམས་པ་སྐྱིད་པ་ཡོང་ཡ་ལ་ཨ་ནི་ད་ང་རང་ཚོ་ཅིག་ཆོས་ལུགས་ཀྱི་ཐོག་ནས་ཞུས་པ་ཡིན་པ་ཡིན་ན། ཨ་ནི་ནང་པ་སངས་རྒྱས་པའི་ལྟ་གྲུབ་དེ་ད་ནང་སེམས་ཀྱི་ད་སྐྱིད་པོ་ཞི་བདེ་ད་བཟོ་ཡ་ལ་ད་མཆོག་ཏུ་གྱུར་པ་ཡིན་པ་དེ་ད་འཛམ་བུ་གླིང་ཆོས་ལུགས་ཡོད་མཁན་ཡིན་པ་ཡིན་ན་ཡང་རེད། ཆོས་ལུགས་མེད་མཁན་ཡིན་པ་ཡིན་ན་ཡང་ནང་པའི་ལྟ་གྲུབ་དེ་ཡག་ཤོས་ཡིན་པ་ག་དུས་ཡིན་ན་ད་གསུང་ཞུ་གི་ཡོད་རེད། དེ་ཡིན་ཙང་ཨ་ནི་སོ་སོ་གི་འདོད་པའི་དོན་སྒྲུབ་པ་ལ་ཨ་ནི་ང་རང་ཚོ་ངོས་ནས་ནང་པ་ཅིག་ཡིན་པའི་ངོས་ནས་ཨ་ནི་ལས་རྒྱུ་འབྲས་བསམ་བློ་བཏང་ཡ་དང་། དེ་ནས་ཨ་ནི་ཅིག་ཆོས་བསྒྲུབས་ནས་ཨ་ནི་སེམས་པ་སྐྱིད་པོ་འདི་བཟོ་དགོས་པ་ཡིན་ཙང་ཚང་མས་དེ་དག་ལ་འབད་རྩོལ་གནང་ཡ་དང་། ཨ་ནི་དེ་འདྲའི་འབད་རྩོལ་བྱས་པ་ལ་བརྟེན་ནས་རང་རང་སོ་སོའི་ཨ་ནི་ཆོས་དོན་གྱི་བསམ་པ་ཚང་མ་ཨ་ནི་ཡིད་བསམ་དུ་འགྲུབ་པའི་ཨ་ནི་བཀྲ་ཤིས་སྨོན་ལམ་ཞུ་གི་ཡོད། ད་དེ་རིང་ངས་འདི་ཕྱི་ལོ་གསར་ཚེས་ལ་འདི་བརྙན་ཐུང་འདི་ད་ནམ་རྒྱུན་ནས་ད་དེ་འདྲའི་ཏིར་ཏིར་བཟོས་བསྡད་ཀྱི་ཡོད། དེ་རིང་ཡིན་ན་ཡང་ད་ཅིག་སྤྱི་ལོ་གསར་ཚེས་ལ་འཚམས་འདྲི་དང་སྦྲགས་ནས་བརྙན་ཐུང་འདི་ཞུ། རེད་བ། བརྙན་ཐུང་འདི་བཟོས། དེ་དང་མཉམ་དུ་སོ་སོ་གི་བསམ་ཚུལ་དང་། སོ་སོའི་ད་སྤྱི་ཚོགས་འདི་ལ་ད་འདས་པའི་ཉམས་མྱོང་དང་། ཨ་ནི་དེ་དང་མཉམ་དུ་སོ་སོ་གི་བསམ་ཚུལ་བརྗེ་ལེན་ཅིག་ཞུ་ཐུབ་པ་ཡིན་པ་ཡིན་ན། ཅིག་ང་དང་ང་བཟོ་འདྲ་པོ་ད་མ་ཤེས་མཁན་ཚོ་ལ་ཕྲན་བུ་ཅིག་ད་ཕན་ཐོགས་ཡོང་གི་རེད་བསམ་ནས་འོ་དེ་འདྲའི་ཅིག་བཟོ་གི་ཡོད། ད་ང་རང་ཚོ་ཚང་མས་ཀྱི་ད་ཕྱི་ལོ་གསར་ཚེས་ལ་བཀྲ་ཤིས་བདེ་ལེགས་རེད་བ། Happy New Year འོ་དེ་འདྲ་ལབ་ཀྱི་རེད། ཨ་ནི་ལོ་གསར་པ་སླེབས་དུས་ཨ་ནི་ད་ང་ཚོ་ལོ་གསར་ཚེས་པ་1་ཉིན་པ་དེ་བཀྲ་ཤིས་བདེ་ལེགས་ཕུན་སུམ་ཚོགས། ཨེ་མ་བག་དྲོ་ཀུན་བཟང་། གཏན་དུ་བདེ་བ་ཐོབ་པར་ཤོག། ལོ་འདི་ལ་ཚེ་རིང་བ་ནད་མེད་པ། བྱ་བ་ལམ་འགྲོ་ཡོང་བའི་འོ་དེ་འདྲའི་ཅིག་ང་རང་ཚང་མས་ཀྱི་སྨོན་ལམ་སྐྱོན་གྱི་ཡོད་རེད་བ། འདི་ང་རང་ཚོ་ཞལ་གཅིག་གྲགས་ད་ཁ་གཅིག་གྲགས་བཟོ་འདྲ་རེད། རེད་བ། སྤྱི་ལོ་གསར་པ་ལ་Happy New Year ལབ་ཡ་དང་། དེ་ནས་ལོ་གསར་པ་འདི་ལ་བཀྲ་ཤིས་བདེ་ལེགས་ཕུན་སུམ་ཚོགས་འོ་དེ་འདྲ་ཞིག་གསུང་ཡ་ཁོ་ཁ་གཅིག་གྲགས་བཟོ་འདྲ་ཆགས་བསྡད་ཡོད་རེད། ད་ཡིན་ན་ཡང་ང་རང་ཚོ་གི་ད་ཞལ་ནས་ད་ཁ་ནས་གསུངས་པ་ནང་བཞིན་བཀྲ་ཤིས་བདེ་ལེགས་ཕུན་སུམ་ཚོགས་ཨེ་མ་བག་དྲོ་སྐུ་ཁམས་བཟང་གསུངས་ན་ཡང་རེད། Happy New Year སྤྱི་ལོ་གསར་ཚེས་ལ་བཀྲ་ཤིས་བདེ་ལེགས་ཞུས་པ་ཡིན་ན་ཡང་རེད། རེད་བ། ཨ་ནི་གལ་ཆེ་ཤོས་དེ་བཀྲ་ཤིས་པ་ཡོང་ཡ་དེ་བཀྲ་ཤིས་པའི་བྱ་བ་སྒྲུབ་སྟངས་ག་འདྲས་སེ་སྒྲུབ་དགོས་ཡོད་མེད་རེད་བ། དེ་ལ་བརྟེན་ནས་ཨ་ནི་ང་རང་ཚོ་འབྲས་བུ་ག་འདྲས་ཡོང་གི་ཡོད་མེད་དེ་ང་རང་ཚོ་ཞིབ་འཇུག་ཡག་པོ་ཅིག་གནང་ནས་ཨ་ནི་ང་རང་ཚོ་ད་སྤྱི་ལོ་གསར་ཚེས་ཡིན་ན་ཡང་རེད། ང་རང་ཚོ་ཡི་བོད་ལོ་གསར་པ་ཡིན་པ་ཡིན་ན་ཡང་རེད། སྲུང་བརྩི་དེ་གནང་ཐུབ་པ་ཡིན་པ་ཡིན་ན། ཨ་ནི་ང་རང་ཚོ་ད་མི་ལུས་ཐོབ་པ་དེ་ཐོབ་གོ་ཆོད་པ་དང་། ཨ་ནི་སྤྱི་ལོ་གསར་ཚེས་ལ་བཀྲ་ཤིས་བདེ་ལེགས་ཞུ་བ་དེ་ཞུ་གོ་ཆོད་པ་ད་ཡོང་གི་རེད་ཟེར་ནས་འདི་འདྲས་ཅིག་དྲན་གྱི་འདུག། རེད་བ། ད་འདི་འདྲས་ག་འདྲས་ཡོང་གི་རེད་ཞུས་པ་ཡིན་པ་ཡིན་ན། གལ་ཆེ་ཤོས་དེ་ང་རང་ཚོ་མི་སུ་འདྲ་ཞིག་ཡིན་པ་ཡིན་ན། ནང་པ་ཡིན་ན་ཡང་རེད། ཕྱི་པ་ཡིན་པ་ཡིན་ན་ཡང་རེད། ཆོས་ཁས་ལེན་མཁན་ཡིན་ན་ཡང་རེད། ཆོས་ཁས་མ་ལེན་མཁན་ཡིན་ན། སྐད་རིགས་མ་འདྲ་བ་ཡོད་པ་ཡིན་ན་ཡང་རེད། སོ་སོ་གི་ད་ཆོས་དང་རིག་གཞུང་ག་རེ་མ་འདྲ་བ་ཡོད་པ་ཡིན་པ་ཡིན་ན་ཡང་རེད། འདི་གི་ཁྱད་པར་གཙོ་བོ་མིན་པ་བྱས། གཙོ་བོ་དེ་ང་རང་ཚོ་ཚང་མས་ག་རེ་དགོངས་པ་བཞེས་དགོས་ཀྱི་འདུག་ཞུས་པ་ཡིན་ན། ང་རང་ཚོ་ཚང་མ་མི་ཡིན་པ་གཅིག་པ་ཡིན་ལབ་ཡ་བསམ་བློ་འདི་དང་པོ་དེ་ལ་སླེབས་དགོས་ཀྱི་ཡོད་ས་རེད། རེད་བ། ང་རང་ཚོ་ཚང་མ་མི་ཡིན་པ་ཡིན། མི་རེད་བསམ་པའི་བསམ་བློ་དེ་ཅིག་སླེབས་ཐུབ་པ་ཡིན་པ་ཡིན་ན། ཨ་ནི་མི་ཡིན་པ་ཡིན་ན་ང་རང་ཚོ་ནམ་རྒྱུན་ཉིན་རེ་ཉིན་རེ་གི་ད་བསམ་བློ་དེ་ལ་ག་རེ་འདོད་དགོས་རེད། རེད་བ། ག་རེ་རེ་བ་རྒྱག་དགོས་རེད། འོ་དེ་གཉིས་པ་དེ་ལ་ཏག་ཏག་བབས་ཐུབ་དགོས་ཡོད་ས་རེད། ང་རང་ཚོ་ཚང་མ་ག་རེ་འདོད་དགོས་རེད་ཟེར་ན། སྐྱིད་པོ་འདོད་དགོས་རེད། རེ་བ་ག་རེ་རྒྱག་གི་ཡོད་རེད་ཟེར་ཞུས་པ་ཡིན་ན། སོ་སོ་གི་བསམ་པ་ནང་བཞིན་འགྲུབ་ཐུབ་པའི་རེ་བ་ཅིག་རྒྱག་དགོས་རེད་པ་ད། རེད་པ། ཡིན་ན་ཡང་ད་བསམ་པ་ནང་བཞིན་འགྲུབ་པའི་གི་རེ་བ་རྒྱབ་ཀྱི་ཡོད་རེད་དེ། བརྒྱབ་པ་ནང་བཞིན་འགྲུབ་པ་དང་མ་འགྲུབ་པ་བྱས་པ་ཡིན་ན་མ་འགྲུབ་པ་མང་མང་སོ་རུ་ཡོང་བསྡད་ཀྱི་ཡོད་རེད། རེད་བ། ཨ་ནི་འདོད་པའི་དོན་དེ་ཡང་ང་རང་ཚོ་སེམས་པ་སྐྱིད་པ་དེ་རེད་དེ། སེམས་པ་སྐྱིད་པ་དང་མ་སྐྱིད་པ་བྱས་པ་ཡིན་པ་ཡིན་ན། ང་དང་ང་སོ་རུ་ལ་ཆ་བཞག་པ་ཡིན་ན་ཉིན་རེ་ཉིན་རེ་ལ་ཞིབ་འཇུག་བྱེད་ཡོང་དུས་སེམས་པ་སྐྱིད་པ་དང་མ་སྐྱིད་པ་བྱས་པ་ཡིན་ན་མ་སྐྱིད་པ་དེ་མང་མང་སོ་རུ་ཡོང་བསྡད་ཀྱི་འདུག་བ། དེ་འདྲ་ཡོང་གི་ཡོད་པ་ཡིན་ན་འདི་སེམས་པ་མ་སྐྱིད་པ་འདི་ག་ནས་ཡོང་གི་ཡོད་རེད། རེད་བ། སོ་སོ་གི་དོན་ཅིག་རེ་བ་བརྒྱབ་པ་ནང་བཞིན་འགྲུབ་པ་དང་མ་འགྲུབ་པ་བྱས་ན་མ་འགྲུབ་པ་མང་ང་ཡོང་ཡས་འདི་གནད་འགག་ག་པར་ཐུག་གི་ཡོད་རེད། འོ་འདི་ལ་ཅིག་ང་ཚོ་དགོངས་པ་བཞེས་ཡོད་ས་རེད། རེད་བ། ད་ཆོས་ཀྱི་ཐོག་ནས་ཞུས་པ་ཡིན་པ་ཡིན་ན། ཨ་ནི་ང་རང་ཚོ་སེམས་པ་སྐྱིད་པ་དང་མ་སྐྱིད་པ་གཉིས་ཀྱི་ནང་ནས་མ་སྐྱིད་པ་མང་ང་ཡོང་ཡ་འདི་ང་རང་ཚོ་མ་ཤེས་པའི་དབང་གིས་རེད་བ། ཆོས་བསླབ་པ་མཐར་ཐུག་པ་ཡིན་པ་ཡིན་ན་མ་ཤེས་པའི་དབང་གིས་ཡོང་གི་ཡོད་པ་འདི་གོ་ད་གསལ་པོ་རེད། རེད་བ། རེ་བ་བརྒྱབ་པ་དང་ད་རེ་བ་སོ་སོ་གི་རེ་བ་བརྒྱབ་པ་ནང་བཞིན་འགྲུབ་དང་མ་འགྲུབ་ཞུ་ཡས་དེ་ཡང་མ་འགྲུབ་པ་མང་ང་ཡོང་ཡས་དེ་མ་ཤེས་པའི་དབང་གིས་ཡོང་གི་ཡོད་པ་གསལ་པོ་རེད། རེད་བ། ང་རང་ཚོ་རེ་བ་ག་རེ་རྒྱག་དགོས་རེད་ཞུས་པ་ཡིན་པ་ཡིན་ན། ལས་ཀ་དེ་བྱས་ཚར་བའི་རྗེས་ལ་འགྲུབ་ཤག་ཤག་ཟེར་ནས་རེ་བ་ཅིག་བརྒྱབ། ཨ་ནི་མ་འགྲུབ་དུས་ཨ་ནི་ང་རང་ཚོ་སེམས་པ་མ་སྐྱིད་པ་ཡོང་ཡས་རྒྱུ་གཅིག་འདི་རེད་འདུག་ཨ། རེད་བ། སོ་སོ་གི་ངོས་ནས་ནང་གི་ཆ་རྐྱེན་ཆ་ཚང་ཚང་བསྡད་ཡོད་པ་ཡིན་ན་ཡང་ཕྱིའི་ཆ་རྐྱེན་ཚང་དང་མ་ཚང་ང་ཚོ་ཞིབ་འཇུག་མ་བྱས་པ་ཡིན་ན། ཕྱིའི་ཆ་རྐྱེན་མ་ཚང་བའི་དབང་གིས་སོ་སོ་གི་རེ་བ་བརྒྱབ་པ་ནང་བཞིན་མ་འགྲུབ་དུས་ཨ་ནི་ང་རང་ཚོ་རླུང་ལངས་ཡ་སེམས་པ་མ་སྐྱིད་པ་ཡོང་བསྡད་ཀྱི་འདུག་ཨ་ནི་སོ་སོ་གི་མ་དགའ་ས་དེ་ཚོ་ལ་ཁོ་གིས་ང་ལ་གནོད་སྐྱེལ་སོང་ལབ་ཡ་དང་། ཁོ་གིས་མི་ཁ་ཟུག་ཤག་ལབ་ཡ་དང་། ཁོ་གིས་ང་ལ་ཁ་བཏང་ཤག་ལབ་ཡ་དང་། ཨ་ནི་ངའི་སྐད་ཆ་འདི་དོན་དག་མ་འགྲུབ་ཁོ་ན་ག་བ་ག་ས་ལབ་ཤག་ལབ་ཡ། འོ་དེ་འདྲ་ཞིག་བཀའ་མོལ་སྤྱི་ཚོགས་ནང་ལ་ཡོང་བསྡད་ཀྱི་འདུག་འདི་ག་ཚོད་ཚོད་བདེན་གྱི་ཡོད་མེད་ད་ངས་ཧ་གོ་གི་མེད། མི་སྐུ་བགྲེས་པ་རྣམ་པ་ཚོ་འདི་འདྲ་གསུང་གི་འདུག་ཨ་ནི་དོན་དག་རྒྱ་ཆེན་པོ་ཅིག་འགྲུབ་ཡ་ཡོད་པ་ཡིན་ན་མི་ལ་བཤད་ཀྱི་ཡོད་མ་རེད། འདི་བཤད་པ་ཡིན་ན་དོན་དག་འགྲུབ་གི་མ་རེད་ལབ་ཡ་འདི་གསུང་གི་འདུག་ད་འདི་ག་ཚོད་ཡོད་མེད་ཧ་གོ་མ་སོང་། རེད་བ། འདུག་བསམ་བློ་བཏང་སྟེ་རྒྱུ་མཚན་མེད་པའི་བཟོ་འདྲ་འདུག་ང་རང་ངོས་ནས་ལྟ་ཡོང་དུས་རེད་བ། ཨ་ནི་ཡང་མི་ཁ་ཟུག་ཟུག་ལབ་ཡ་བཟོ་འདྲ་རེད་བ། ད་མི་ཁ་ཟུག་ཟུག་ལབ་དུས་མི་གི་ཁ་རེད་བ། མི་གི་ཁ་མང་པོ་བཤད་པ་ལ་བརྟེན་ནས་ཨ་ནི་དོན་དག་འགྲུབ་མ་སོང་ཟེར་ནས་མི་ལ་ཡ་ལན་སྤྲད་ཀྱི་ཡོད་རེད་བ། རེད་བ། འདི་ང་རང་ཚོ་ཕལ་ཆེར་ནོར་འཁྲུལ་མེད་འགྲོ་དྲན་གྱི་ཡོད་རེད། ང་རང་ཚོ་དོན་དག་ག་རེ་ཡིན་པ་ཡིན་ན་ཡང་རྒྱུ་དང་རྐྱེན་མང་པོ་ཚོགས་ནས་དོན་དག་དེ་འགྲུབ་དགོས་ཀྱི་ཡོད་རེད། སེམས་པ་སྐྱིད་པ་ཡིན་པ་ཡིན་ན་རྒྱུ་དང་རྐྱེན་མང་པོ་ཅིག་འཛོམས་པ་ལ་བརྟེན་ནས་སེམས་པ་སྐྱིད་པ་དེ་ཡོང་དགོས་ཀྱི་ཡོད་རེད། ད་རེ་བ་བརྒྱབ་པ་ནང་བཞིན་རེ་བ་སོ་སོ་གི་ཅིག་དོན་དག་འགྲུབ་པའི་དེ་ཡང་རྒྱུ་དང་རྐྱེན་མང་པོ་ཅིག་འཛོམས་པ་ལ་བརྟེན་ནས་འགྲུབ་དགོས་ཀྱི་ཡོད་རེད་བ། རྒྱུ་དང་རྐྱེན་དེ་ལ་ཕྱི་ཡི་རྒྱུ་དང་རྐྱེན། ནང་གི་ད་རྒྱུ་དང་རྐྱེན་མང་པོ་ཅིག་ཡོད་རེད་བ། ནང་གི་ཆ་རྐྱེན་ཆ་ཚང་ཚང་བ་ཡིན་ན་ཡང་ཨ་ནི་ཕྱིའི་ཆ་རྐྱེན་མ་ཚང་བ་ལ་བརྟེན་ནས་དོན་དག་མ་འགྲུབ་པ་ཡོང་གི་རེད། རེད་བ། འདི་ང་རང་ཚོ་ལག་པ་ལ་ཡོད་མ་རེད། རེད་བ། ཡང་ཕྱིའི་ཆ་རྐྱེན་ཚང་། ཡང་ནང་གི་ཆ་རྐྱེན་མ་ཚང་བ་ལ་བརྟེན་ནས་དོན་དག་མ་འགྲུབ་པ་ཡོང་གི་རེད། འོ་འདི་ཚོ་ཚང་མ་ག་ལེ་ག་ལེ་ག་ལེ་བསམ་བློ་བཏང་ཐུབ་པ་ཡིན་པ་ཡིན་ན་མི་ལ་ཡ་ལན་སྤྲད་ས་དེ་ཡོད་རྒྱུ་མ་རེད་དྲན་གྱི་འདུག་རེད་བ། ང་རང་ཚོ་སྤྱི་ལོ་གསར་པ་ཚང་མ་གིས་རེ་བ་ཞིག་རྒྱག་གི་ཡོད་རེད་བ། འོ་2023་འདི་དང་ཞེ་དྲག་ཞེ་དྲག་དོན་དག་འགྲུབ་མ་སོང་། ཨ་ནི་ཅིག་ཚོང་ཡིན་པ་ཡིན་ན་ཡང་ལམ་འགྲོ་འགྲོ་མ་སོང་། སོ་སོ་གི་ཤོག་གུ་ཡིན་པ་ཡིན་ན་རེད། ག་རེ་ཐོག་ལ་ཡིན་པ་ཡིན་ན་ཡང་ལམ་འགྲོ་ཁྱོན་ནས་འགྲོ་མ་སོང་། ད་ལོ་གསར་པ་འདི་ལ་ཡག་པོ་ཞིག་ཕལ་ཆེར་ཡོང་གི་རེད་བསམ་ནས་རེ་བ་མང་པོ་ཞིག་རྒྱག་གི་ཡོད་རེད་བ། རེད་བ། རེ་བ་བརྒྱབ་པ་ནང་བཞིན་འགྲུབ་ཤག་ཤག་བྱས་ཡོང་དུས། ཨ་ནི་ཕྱི་ནང་གི་རྐྱེན་མ་ཚང་བའི་རྐྱེན་གྱིས་ཨ་ནི་ཅིག་རེ་བ་བརྒྱབ་པ་ནང་བཞིན་མ་འགྲུབ་དུས། དེ་ནས་ཡང་2024་འདི་ད་ལོ་ནག་རེད་ཤག་ལབ་ཡ་ན། ཟླ་བ་དེ་ཟླ་ནག་རེད་ཤག་ལབ་ཡ་དེ། ཉི་མ་དེ་ཉི་ནག་རེད་ཤག་ལབ་ཡ་རེད་བ། ཆུ་ཚོད་དེ་ཆུ་ནག་རེད་ཤག་ལབ་ཡ་ཟེར་རོ། ང་རང་ཚོ་དུས་ཚོད་དེ་ལ་ཕར་ཨ་ནི་ཁ་བཏང་དགོས་ཡ་དེ་འདྲ་ཡོང་བསྡད་ཀྱི་འདུག་བ། དེ་མེད་ན་ཨ་ནི་སོ་སོ་གི་མ་དགའ་སའི་མི་དེ་ཚོ་ལ་ཡང་ཅིག་ཁོ་གི་མི་ཁ་ཟུག་ཡིན་ས་རེད། ཁོ་གི་ཁ་བཏང་ཡིན་ས་རེད། མི་དེ་གཏོང་མཁན་ཞེ་པོ་ཡོད་རེད། རྣམ་རྟོག་ལངས་མཁན་ཞེ་པོ་ཡོད་རེད་ཟེར་ནས་ང་ཚོ་ཕར་རང་མཛུབ་བཙུགས་ཀྱི་འདུག་མ་གཏོགས། སོ་སོ་གི་ངོས་ནས་ཆ་རྐྱེན་ག་ཚོད་གྲུབ་ཡོད་མེད། ཨ་ནི་དོན་དག་དེ་འགྲུབ་པའི་གི་ཆེད་དུ་ག་ཚོད་ཚོད་ཀྱི་ཐབས་ཤེས་བྱས་ཡོད་མེད་ང་རང་ཚོ་དེ་དགོངས་པ་བཞེས་ཀྱི་ཡོད་མ་རེད་བ། འོ་དེ་འདྲ་མིན་པ་བྱས་རེད་བ། ང་རང་ཚོ་རེ་བ་བརྒྱབ་པ་ནང་བཞིན་འགྲུབ་ཤག་ཤག་བྱས་པ་ཡིན་པ་ཡིན་ན་འདི་ཡིས་ང་རང་ཚོ་འགྲིག་གི་ཡོད་ས་མ་རེད། རེད་བ། རེ་བ་བརྒྱབ། རེད་བ། འགྲུབ་ན་ཡག་པོ་རེད། མ་འགྲུབ་ན་ཡང་གལ་ཡོད་མ་རེད་བསམ་པའི་དང་པོ་ནས་ཕར་འགོ་བཙུགས་དུས་ཁོ་རང་ནས་འདི་འདྲའི་ཞིག་དགོངས་པ་བཞེས་ཐུབ་པ་ཡིན་པ་ཡིན་ན། ཨ་ནི་འགྲུབ་པ་ཡིན་ན་ནི་ཡག་ཤོས་རེད། མ་འགྲུབ་པ་ཡིན་ན་ཞེ་དྲག་སེམས་ནང་ལ་མ་སྐྱིད་པ་ཤུགས་ཆེན་པོ་ཡོང་གི་ཡོད་ས་མ་རེད། རེད་བ། གཙོ་བོ་གཙོ་བོ་འདི་རེད་བ། ད་མི་ནང་པའི་ཆོས་ནས་ཡིན་པ་ཡིན་ན་སྐྱབས་མགོན་རིན་པོ་ཆེས་དབུས་པའི་རིས་མེད་ཀྱི་ཆོས་བརྒྱུད་རྣམ་པ་ཚོ་ད་བླ་ཆེན་རྣམ་པ་ཚོ་ཡིན་ན་དགེ་བའི་བཤེས་གཉེན་རྣམ་པ་ཚང་མས་ཀྱིས་གསུང་གི་རེད། གཙོ་བོ་གཙོ་བོ་འདི་སོ་སོ་གི་སེམས་ལ་ཐུག་པ་རེད། རེད་བ། བདག་ཉིད་བདག་གི་མགོན་ཡིན་གྱི་བདག་ཉིད་བདག་གི་དགྲ་ཡང་ཡིན་གསུང་ཡིན་འདི་རེད་བ། སེམས་པ་སྐྱིད་དང་མ་སྐྱིད་ལབ་ཡས་དེ་ད་གཉེན་དེ་སོ་སོ་གི་སེམས་རེད། རེད་བ། ཨ་ནི་དགྲ་ཡིན་དང་མིན་དེ་སོ་སོ་གི་སེམས་རང་རེད་མ་གཏོགས་ཨ་ནི་ཕྱི་ལ་དགྲ་ཡོད་མ་རེད། ཕྱི་ལ་གཉེན་ཡོད་མ་རེད་ཟེར་ནས་རྐྱེན་ད་ཡོང་སྲིད་པ་རེད་བ། ད་ཁོང་ཁྲོ་ཟ་བའི་རྐྱེན་ཕྱི་ལ་ཡོང་གི་རེད། ཨ་ནི་སྐྱིད་པ་ཡོང་ཡས་ཀྱི་རྐྱེན་ཕྱི་ལ་ཡོང་གི་རེད་དེ་གཙོ་བོ་གཙོ་བོ་རྒྱུ་དེ་ནང་སེམས་དེ་གི་སེམས་ཀྱི་སྟེང་ནས་ཨ་ནི། སྐྱིད་པ་དང་ཞི་བདེ་དང་ཨ་ནི་སྒྲུབ་དགོས་ཀྱི་ཡོད་ས་རེད་མ་གཏོགས་ང་རང་ཚོ་ཕྱི་ལ་རྐྱང་རྐྱང་རེ་བ་རྒྱག་ཡ་ཡོད་ས་མ་རེད། དེ་ཡིན་ཙང་སྤྱི་ལོ་གསར་པ་འདི་ལ་ཚང་མས་ཀྱིས་སོ་སོ་གི་དམིགས་ཡུལ་རྒྱ་ཆེན་པོ་ག་ཚོད་ཟིན་ཡོད་པ་ཡིན་ན་ཡང་དེ་སྒྲུབ་ཀྱི་ཡིན་ལབ་པའི་ལམ་སང་ཁོ་རང་ཡིན་ཤག་ཤག་མ་གནང་པ་བྱས། དང་པོ་གལ་ཆེ་ཤོས་དེ་སོ་སོ་གི་སེམས་པ་ག་ཚོད་ཚོད་ཀྱི་སྐྱིད་པོ་ཡོད་རེད་བ། སེམས་འདི་གིས་ག་རེ་དྲན་གྱི་འདུག་འདི་ཅིག་དང་པོ་ཞིབ་འཇུག་གནང་ཐུབ་པ་ཡིན་ན་ཡག་པོ་ཡོད་ས་རེད། དེ་ནས་སོ་སོ་གི་སྐྱེ་དམན་ཡོད་པ་ཡིན་ན་སྐྱེ་དམན་དེ་མཉམ་དུ་འཆམ་མཐུན་ཡོད། སྤུ་གུ་ཡོད་པ་ཡིན་ན་སྤུ་གུ་མཉམ་དུ་འཆམ་མཐུན་ཡོད། སོ་སོ་ཕ་མ་ཡོད་པ་ཡིན་ན་ཕ་མ་མཉམ་དུ་འཆམ་མཐུན་ཡོད། ཨ་ནི་སྐྱེ་དམན་གྱི་ཕ་མ་ཡིན་ན་རེད། སོ་སོ་གི་ཕ་མ་ཡིན་ན་སོ་སོ་ད་ཕ་མ་ཡིན་ཤག་ཤག་བྱས་ནས་རེད་བ། རེད་བ། སྐྱེ་དམན་གྱི་ཕ་མ་རེད། ངའི་ཕ་མ་མ་རེད་ལབ་ཡ། ཁྱོ་ག་གི་ཕ་མ་རེད། ངའི་ཕ་མ་མ་རེད། དེ་འདྲས་མིན་པ་བྱས། ཚང་མ་ད་གིན་ཞུས་ཡིན་པ། ཚང་མ་སྐྱེ་དམན་གྱི་ཕ་མ་ཡིན་ནའི་རེད། སོ་སོ་གི་ཕ་མ་ཁྱོ་ག་གི་ཕ་མ་ཡིན་པ་ཡིན་ནའི་རེད། མི་ཡིན་པ་གཅིག་པ་རེད། རེ་བ་བརྒྱབ་པ་འདི་ཨ་ནི་སྐྱིད་པ་ཅིག་རེ་བ་བརྒྱབ་དགོས་པ་རེད། རེད་བ། འདོད་འདི་བདེ་བ་འདོད་དགོས་པ་རེད། རེད་བ། རེ་བ་འདི་སོ་སོ་གི་བསམ་པ་ནང་བཞིན་འགྲུབ་ཐུབ་ན་ཟེར་ནས་རེ་བ་རྒྱག་དགོས་པ་རེད། འདི་ཚོ་རེ་བ་ཚང་མ་ག་རེ་རེད་ཟེར་ན། ཚེ་འདི་རང་གི་དོན་དག་ལ་ང་ཚོ་བརྒྱ་ཆ་100་ནས་90། ད་ང་དང་ང་སོ་རུ་ད་མི་ཚང་མ་གྲྭ་པ་ཚང་མ་ལ་ཞུ་ཡ་ཡོད་མ་རེད། མི་བསམ་བཞིན་དུ་སྐྱེ་བ་བཞེས་མཁན་གྱི་བླ་མ་དགེ་བའི་བཤེས་གཉེན་དེ་ཚོ་ལ་ཞུ་ཡ་ཡོད་མ་རེད། ང་དང་ང་སོ་རུ་ད་གད་སྙིགས་མ་ཤེས་མཁན་གྲྭ་པ་གྲྭ་རྐྱང་དང་མི་ཕལ་པ་ད་ང་དང་ང་སོ་རུ་འདི་འདྲས་ཡོད་མཁན་ཡོད་པ་ཡིན་ན། ཚང་མ་ཚེ་འདི་རང་གི་དོན་དག་ཅིག་སྒྲུབ་པའི་གི་ཆེད་དུ་ང་ཚོ་དཀའ་ལས་བརྒྱབ་སྡོད་དགོས་རེད་མ་གཏོགས་སྐྱེ་བ་ཕྱི་མ་ཡིན་གྱི་དོན་དག་ཡིན་ཟེར་ནས་དཀའ་ལས་རྒྱག་མཁན་ད་ཉུང་ཉུང་སོ་རུ་རེད་བ་ད། རེད་བ། ང་ཚོ་ད་གིན་ཞུས་ཡིན་པ། སྤྱི་ལོ་གསར་ཚེས་ལ་བཀྲ་ཤིས་བདེ་ལེགས་ཡོང་བར་ཤོག་བྱ་བ་ལྷུན་གྲུབ་ཡོང་བར་ཤོག་ཟེར་ནས་ད་ང་རང་ཚོ་གསུང་གི་རེད་བ་ད། དེ་ཡིན་ཙང་བཀྲ་ཤིས་བདེ་ལེགས་ཡོང་དང་མ་ཡོང་ལབ་མཁན་དེ་དང་པོ་སོ་སོ་གི་རང་སོ་སོ་ནས་འགོ་བཙུགས་ནས་བཀྲ་ཤིས་པ་བྱས་འདུག་མི་འདུག་རེད་བ། སོ་སོས་བཀྲ་ཤིས་པ་ལབ་ན་ད་དགེ་བའི་བྱ་བ་རེད་བ། ཆོས་དང་མཐུན་པའི་བྱ་བ། མ་རབས་ཀྱི་སྤྱོད་པ་མིན་པ་བྱས་བཟང་སྤྱོད་དང་མཐུན་པའི་ཐོག་ནས་འདི་ལས་ཀ་བྱས་འདུག་མི་འདུག་དེ་ལ་བརྟེན་ནས་ཨ་ནི་གཞི་ནས་བདེ་བ་དང་ལེགས་པ་ཡོང་གི་རེད་མ་གཏོགས་ལས་ཀ་ཁོ་རང་བཀྲ་མི་ཤིས་པ་བྱས་ནས་ཨ་ནི་བདེ་བ་དང་ལེགས་པ་རེ་བ་བརྒྱབ་བསྡད་ན་འགྲིག་གི་ཡོད་མ་རེད། ལས་ཀ་ཁོ་རང་སྡུག་ཅག་བྱས་ཨ་ནི་སོ་སོ་ལ་སྐྱིད་པ་ཡོང་བ་ཤོག་ཟེར་ན་ཡོང་ཡ་ཡོད་མ་རེད། ལས་ཀ་སྡུག་ཅག་བྱས་ཨ་ནི་སོ་སོ་ཡི་རེ་བ་བརྒྱབ་པ་ནང་བཞིན་རེ་བ་འགྲུབ་མ་སོང་ལབ་པ་ཡིན་ན་འགྲིག་གི་ཡོད་མ་རེད། རེད་བ། མགོ་ཁོ་རང་རྟེན་འབྲེལ་འཆུག་ཚར་བ་རེད་བ་ད། མགོ་རྟེན་འབྲེལ་འཆུག་ན་གཞུག་གུ་དེ་ལ་ཅིག་སོ་སོ་གི་བསམ་པ་ནང་བཞིན་ཡོང་ཡ་ཡོད་མ་རེད་བ། དེ་ཡིན་ཙང་ནང་མི་ནང་ལ་དང་པོ་མཐུན་པོ་གནང་རེད་བ། བཟའ་ཚང་འགྲིག་ཚར་མཁན་ཡིན་ནའི་རེད། དགའ་པོ་འགྲིག་མཁན་ཡོད་པ་ཡིན་ནའི་རེད། ཅིག་ག་རེ་ཡོད་པ་ཡིན་ན་ཡང་དང་པོ་བཟའ་ཚང་ནང་ལ་མཐུན་པོ་བྱེད་ཡ་ཐབས་ཤེས་ཤིག་གནང་རེད་བ། ཨ་ནི་ལས་རྒྱུ་འབྲས་དཔང་དུ་བཙུགས། ངས་ག་རེ་ལས་ཀ་བྱས་པ་ཡིན་ན་ཡང་སོ་སོའི་ཆོས་གཏིང་ཟབ་པོ་ཤེས་དང་མ་ཤེས་ག་རེ་ཡིན་མིན་ལ་མ་ལྟོས་པ་ཨ་ཙི་ལས་རྒྱུ་འབྲས་ལབ་མཁན་དེ་ཡོད་རེད་ད་ཟེར་ནས་ཁས་ལེན་དང་མ་ལེན་ཁྱད་པར་ཡོད་མ་རེད། རེད་བ། ང་ཁས་ལེན་གྱི་མེད་ལབ་ན་མ་ལབ་ན་ཁྱད་པར་ཡོད་མ་རེད། ལས་རྒྱུ་འབྲས་ཡོད་པ་རེད། རེད་བ། ཁ་ཤས་ཡང་ཨོ་ང་ད་ལས་རྒྱུ་འབྲས་ལབ་མཁན་ཧ་གོ་གི་མེད་ཁས་ལེན་གྱི་མེད་ལབ་གི་འདུག་མི་གཅིག་གིས་ཁས་མ་ལེན་པའི་རྒྱུ་མཚན་གྱིས་ལས་རྒྱུ་འབྲས་མེད་པ་ཆགས་ཡ་མ་རེད་བ། མི་གཅིག་གིས་ཁས་ལེན་པའི་རྒྱུ་མཚན་གྱིས་ལས་རྒྱུ་འབྲས་ཡོད་པ་ཆགས་ཡ་དེ་འདྲ་མ་རེད་བ། ལས་རྒྱུ་འབྲས་ལབ་མཁན་དེ་དངོས་པོའི་གནས་ཚུལ་དང་མཐུན་པ་གི་སངས་རྒྱས་ཀྱིས་གསུངས་བཞག་རེད་མ་གཏོགས་རེད་བ། ད་སངས་རྒྱས་ཀྱིས་གསུངས་བཞག་པ་རེད་ཟེར་ན་ཡང་དེ་སྟབས་བདེ་པོ་ཡོད་མ་རེད། ཆོས་ཁས་མ་ལེན་མཁན་ཚོ་ལ་ཡིན་པ་ཡིན་ན་ཡང་རེད་བ། ང་རང་ཚོ་རིགས་པའི་གི་ཐོག་ནས་ཨ་ནི་ལས་རྒྱུ་འབྲས་ཡོད་པ་དང་ལས་རྒྱུ་འབྲས་ཀྱི་ད་ཚིག་བེད་སྤྱོད་བཏང་ན་མ་བཏང་ན་དངོས་པོའི་གནས་ཚུལ་ལ་ང་རང་ཚོ་ལས་རྒྱུ་འབྲས་ཡོད་པ་དེ་འགྲེལ་བཤད་རྒྱག་ཡ་འདུག་བ། རེད་བ། འོ་དེ་རེད། འདི་གནང་ཐུབ་པ་ཡིན་པ་ཡིན་ན། ཨ་ནི་ང་རང་ཚོ་གི་ཉིན་རེ་ཉིན་རེ་གི་ལས་ཀ་ཚང་མ་བཀྲ་ཤིས་པ་ཡོང་། དེ་ལ་བརྟེན་ནས་བདེ་བ་དང་ལེགས་པ་ཡོང་། ང་རང་ཚོ་སྐྱེ་བ་ཕྱི་མ་ཡིན་ནའི་རེད། ཨ་ནི་ཅིག་ལོ་10་20་གི་རྗེས་ལ་ང་དེ་འདྲ་ཅིག་ཡོང་གི་རེད་ཟེར་ནས་རེ་བ་དང་དམིགས་ཡུལ་བཅང་གི་རེད་དེ། ཉི་མ་རེ་རེ་གི་ལས་ཀ་བྱེད་པའི་སྐབས་ལ་འདི་དོན་དག་མ་འགྲུབ་པའི་ལས་ཀ་རྐྱང་རྐྱང་བྱེད་བསྡད་ཀྱི་ཡོད་རེད་བ། ཨ་ནི་ལོ་10་རྗེས་ལ་འདི་དོན་དག་འགྲུབ་ཡ་ཡོད་མ་རེད་བ། ལོ་10་རྗེས་ལ་འགྲུབ་པའི་གི་དོན་དག་འདི་ཡིན་པ་ཡིན་ན། དེ་རིང་ནས་བཟུང་སྟེ་དོན་དག་འདི་འགྲུབ་པའི་གི་ཆེད་དུ་ང་རང་ཚོ་ཚུལ་དང་མཐུན་པ་བྱེད་དགོས་ཀྱི་ཡོད་རེད་བ། འོ་དེ་རེད། དེ་ཡིན་ཙང་འདི་འདྲའི་གནང་ཐུབ་པ་ཡིན་པ་ཡིན་ན། ཨ་ནི་སྤྱི་ལོ་གསར་ཚེས་ལ་བཀྲ་ཤིས་བདེ་ལེགས་ཞུ་ཡ་དང་། ཨ་ནི་Happy New Year་ལབ་ཡ་དེ་ཨ་ནི་ང་རང་ཚོ་ད་ལབ་གོ་ཆོད་པ་རེད། རེད་བ། ལབ་པ་དེ་ཆུད་ཟོས་དུ་ཕྱིན་ཡོད་མ་རེད། རེད་བ། དེ་ཡིན་ཙང་ནང་མི་ནང་ལ་མཐུན་པོ་བྱེད། སོ་སོ་གི་གྲོགས་པོ་གྲོགས་མོ་ནང་ལ་མཐུན་པོ་བྱེད། རེད་བ། ཨ་ནི་ཁྱིམ་མཚེས་རྣམས་ལ་ཐུག་ཅིག་ཅིག་ག་ལབ་དགོས་རེད་ད། མཐུན་པོ་བྱེད། རེད་བ། སུ་ཐུག་པ་ཡིན་པ་ཡིན་ན་མི་ཡིན་པ་གཅིག་པ་ཡིན་ཟེར་ཡ་བསམ་བློ། སུ་ཐུག་པ་ཡིན་པ་ཡིན་ན་སྐྱིད་པོ་དགོས་ཡིན་གཅིག་པ་ཡིན་ལབ་ཡ་བསམ་བློ་འདི་ཡིན་གཅིག་མིན་གཅིག་ཡང་ཡང་བསམ་བློ་བཏང་ཐུབ་པ་ཡིན་པ་ཡིན་ན། ཕྱི་ལོགས་ལ་ག་པར་ཕྱིན་པ་ཡིན་ན་ཡང་བསམ་བློ་གུ་ཡངས་པོ་ཡོང་གི་ཡོད་ས་རེད། འདི་སྐྱབས་མགོན་རིན་པོ་ཆེ་ཡང་ཡང་གསུང་གནང་གི་འདུག་བ། ད་ག་གསུང་གི་ཡོད་མ་རེད་བ་ད། འདི་བྱས་པ་ཡིན་པ་ཡིན་ན་ནི་ང་རང་ཚོ་ཅིག་ནང་པ་ཞིག་ཡིན་པའི་ཆ་ནས་བསམ་བློ་བཏང་པ་ཡིན་ན་ཡང་། ད་ད་གིན་ཞུས་ཡིན་པ། ང་ལས་རྒྱུ་འབྲས་ཁས་ལེན་གྱི་མེད་ལབ་ན་ཡང་མ་ན་ལས་རྒྱུ་འབྲས་ཡོད་བསྡད་པ་རེད། རེད་བ། ཡག་པོ་བྱས་ན་ཡག་པོ་ཡོང་གི་ཡོད་པ་དང་། སྡུག་ཅག་བྱས་ན་སྡུག་ཅག་ཡོང་གི་ཡོད་པ་གཏན་འཁེལ་བ་རེད། རེད་བ། ཨ་ནི་སྐྱེ་བ་སྔ་ཕྱི་ལབ་མཁན་དེ་ཡོད་ས་མ་རེད་ལབ་ན་ཡང་རེད། མ་ལབ་ན་སྐྱེ་བ་སྔ་ཕྱི་གི་ནི་ཡོད་པ་རེད། རེད་བ། དེ་ཡིན་ཙང་ཨ་ནི་གཞི་ནས་ང་རང་ཚོ་ཅིག་ཤི་འགྲོ་བྱེད་པའི་སྐབས་ལ་དཀའ་ངལ་འཕྲད་ཡོང་དུས། ཨ་ནི་སེམས་ནང་ལ་འགྱོད་པ་མེད་པ་ཡོང་གི་ཡོད་ས་རེད། རེད་བ། ནམ་རྒྱུན་སོ་སོ་ཡི་དོན་དག་མ་འགྲུབ་དེ་ལས་རྒྱུ་འབྲས་ཡོད་ས་མ་རེད། དཀོན་མཆོག་ཡོད་ས་མ་རེད། སྐྱེ་བ་སྔ་ཕྱི་ལབ་མཁན་དེ་ཡོད་ས་མ་རེད། སྡུག་ཅག་བྱེད་མཁན་ལ་ཡག་པོ་ཡོང་གི་འདུག་ཡག་པོ་བྱེད་མཁན་ལ་སྡུག་ཅག་ཡོང་གི་འདུག་ཟེར་ནས་ལབ་བསྡད་པ་ཡིན་པ་ཡིན་ན། སོ་སོ་གི་དོན་དག་ཕྲན་བུ་ཅིག་མ་འགྲིག་པའི་རྒྱུ་མཚན་གྱིས་ལས་རྒྱུ་འབྲས་ལ་ཡ་ལ་བཙུགས་ཡོད་རེད་བ། སོ་སོ་གི་དོན་དག་ཕྲན་བུ་ཅིག་མ་འགྲིག་པའི་རྒྱུ་མཚན་གྱིས་མི་ལ་ཡ་ལ་བཙུགས་ཡོད་རེད་བ། འདི་ང་རང་ཚོ་ནོར་འཁྲུལ་ཡིན་ས་རེད། དེ་ཡིན་ཙང་སྤྱི་ལོ་གསར་པ་ནས་བཟུང་སྟེ་ད་གིན་ཞུས་པ་ནང་བཞིན་གལ་ཆེ་ཤོས་དང་པོ་མཐུན་པོ་ཡོང་ཡ་གི་ཐབས་ཤེས་གནང་ཡ་དེ་དཔེ་གལ་ཆེན་པོ་རེད་ཤག་འདི་ང་རང་གི་ད་སྒེར་གྱི་བསམ་ཚུལ་རེད། མཐུན་པོ་མི་འདུག་ཞུ་གི་མེད། མཚམས་མཚམས་ལ་ཡང་མི་རེ་ཟུང་གིས་ཅིག་ང་ས་རུ་ཁ་བདེ་པོ་རེ་བཤད་ནས་ཡང་ཅིག་རླུང་ཡར་མར་རྒྱག་མཁན་དེ་འདྲའི་ཕྲན་བུ་ཕྲན་བུ་ཡོང་བསྡད་ཀྱི་འདུག་བ། འོ་དེ་འདྲའི་ཅིག་གི་རྐུབ་ལ་ལམ་སང་མ་འགྲོ་བ་བྱས་ཞིབ་འཇུག་བྱས་ནས་རེད་བ། ཞིབ་འཇུག་བྱེད་ཀྱི་རང་དབང་སོ་སོ་ལ་ཡོད་རེད་བ། རེད་བ། མི་གཅིག་གིས་ཁ་བདེ་པོ་རེ་བཤད་ཡོང་དུས་དེ་རང་དབང་ཚང་མ་མི་ཁ་བདེ་པོ་བཤད་མཁན་དེ་གིས་འཕྲོག་གི་ཡོད་མ་རེད་བ། སོ་སོ་གི་རང་དབང་དེ་སོ་སོ་ཡོད་རེད། སོ་སོ་གི་རང་དབང་མི་གཞན་དག་གིས་འཕྲོག་བཅུག་གི་མ་རེད། མི་གཞན་དག་གི་རང་དབང་དེ་སོ་སོ་གིས་འཕྲོག་ཆོག་གི་མ་རེད། འཕྲོག་ན་འགྲིག་གི་མ་རེད། འོ་དེ་འདྲ་ཅིག་རེད། དེ་ཡིན་ཙང་ང་རང་ཚོ་མི་གཅིག་ཡིན་པའི་ཆ་ནས། ནང་པ་གཅིག་ཡིན་པའི་ཆ་ནས། ཨ་ནི་མི་གཅིག་ཡིན་པའི་ཆ་ནས་ནི་ང་རང་ཚོ་སྐྱིད་པོ་དགོས་པ་དང་སྡུག་པོ་མི་དགོས་པ་གཅིག་པ། ནང་པ་གཅིག་ཡིན་པའི་ཆ་ནས་རེད་བ། སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱི་ཅིག་རྗེས་འཇུག་ཡིན་པ་གཅིག་པ། རེད་བ། ཨ་ནི་ཅིག་བླ་མ་གཅིག་གི་སློབ་མ་ཡིན་པའི་ཆ་ནས་ཨ་ནི་རྒྱལ་བ་རིན་པོ་ཆེ་ལ་དད་གུས་ཡོད་པ་གཅིག་པ། འོ་དེ་འདྲའི་ཅིག་གི་བསམ་བློ་བཏང་ནས་ང་རང་ཚོ་ད་སྤྱི་ལོ་གསར་པ་དེ་ཨ་ནི་ཅིག་སྲུང་བརྩི་གནང་ཐུབ་པ་ཡིན་པ་ཡིན་ན། ཨ་ནི་གཞས་ཞབས་བྲོ་འཁྲབ་པ་ཡིན་ན་འཁྲབ་གོ་ཆོད་པ་རེད་བ། ཨ་ནི་ཁ་ལག་ཅིག་ཞིམ་པོ་ཅིག་ཟ་བ་ཡིན་ན་ཞིམ་པོ་ཅིག་ཟ་གོ་ཆོད་པ། དེ་འདྲས་མིན་པ་བྱས་ཨ་ནི་ཅིག་ག་རེ་ཞུ་དགོས་རེད། ད་གཞས་ཞབས་བྲོ་འཁྲབ། མཆོད་ཆང་མང་པོ་ཞིག་འཐུང་། ཟང་ངེ་ཟིང་ངེ་མང་པོ་ཞིག་བྱས། ད་སྐྱིད་པོ་བྱུང་སོང་ལབ། སང་ཉིན་སྐྱིད་པོ་བྱུང་ཡ་ཚབ་དེ་ལ་སྡུག་པོ་བྱས་བསྡད་པ་ཡིན་ན་ཕན་ཐོགས་གང་ཡང་བྱུང་ཡོད་མ་རེད། དེ་ཡིན་ཙང་ང་རང་ཚོ་གཅིག་གིས་གཅིག་ལ་འགྲན་སེམས་བྱེད། ཕྲག་དོག་བྱེད། རེད་བ། ང་རྒྱལ་བྱེད། ཁོང་ཁྲོ་བྱེད། ཞེ་སྡང་བྱེད། འོ་དེ་འདྲའི་ཅིག་ང་རང་ཚོ་གི་ད་མི་གཞན་དག་ལ་སུ་ལ་བྱས་པ་ཡིན་ན་མ་སྐྱིད་པ་དེ་སོ་སོ་ལ་ཡོང་བསྡད་ཀྱི་འདུག་བ། རེད་བ། འདི་གིས་སྤྱི་ལོ་གསར་པ་ཡག་པོ་ཡོང་ཡ་རྩ་བ་ཉིད་ནས་ཡོད་མ་རེད། ད་དུང་སྡུག་རུ་སྡུག་རུ་འགྲོ་གི་རེད། ཨ་ནི་ལས་ཀ་སྡུག་ག་དེ་སོ་སོའི་གི་བྱེད། ཡ་ལ་དེ་ཨ་ནི་སྤྱི་ལོ་2024་དེ་ལོ་ནག་རེད་ཤག་ཟེར་ནས་ལོ་ལ་ཡ་ལ་སྤྲད་ཀྱི་འདུག་བ། སྡུག་ག་དེ་སོ་སོ་གི་བྱེད། ཨ་ནི་མི་དེ་ཁ་ནག་རེད་ཤག་ཟེར་ནས་མི་ལ་ཡ་ལ་སྤྲད་ཀྱི་ཡོད་རེད་བ། དེ་ང་རང་ཚོ་འགྲིག་གི་ཡོད་ས་མ་རེད། དང་པོ་སོ་སོའི་ངོས་ནས་ཆ་རྐྱེན་ག་ཚོད་ཚང་འདུག་རེད་བ། དོན་དག་འདི་འགྲུབ་པའི་གི་ཆེད་དུ་ག་ཚོད་ཚོད་ཀྱི་འབད་རྩོལ་བྱེད་འདུག་རེད་བ། སོ་སོ་གིས་ཧུར་ཐག་འབད་ཐག་བྱས་ནས་དོན་དག་དེ་མ་འགྲུབ་པ་ཡིན་པ་ཡིན་ན་ག་ནས་འཆུག་འདུག་ཨ་ནི་ཞིབ་འཇུག་བྱེད་ཡ་རེད་མ་གཏོགས། ལམ་སང་མི་ལ་ཡ་ལ་སྤྲད་བསྡད་པ་ཡིན་ན་འདི་དོན་མེད་ཀྱི་དོན་དག་ཡང་མ་འགྲུབ་རྒྱུ། སྡིག་པ་ཡང་བསགས་རྒྱུ། སོ་སོ་ཡང་མ་སྐྱིད་པ་ཡོང་རྒྱུ། ཕན་ཐོགས་གང་ཡང་མི་འདུག་བ། རེད་བ། ཨ་ནི་ཁོང་ཁྲོ་ཟ་རྒྱུ། ཁོང་ཁྲོ་ཟ་བསྡད་པ་ཡིན་ན་ད་ཁོང་ཁྲོ་གི་ད་ཉེས་དམིགས་དང་ཨ་ནི་ཅིག་སྐྱོན་དེ་འདྲ་མང་པོ་ཞེ་པོ་ཡོད་རེད་བ། ད་གཞན་དག་ག་རེ་ ཅིག་རྒྱ་ཆེན་པོ་ག་ཚོད་ཡོད་མེད་ལ་མ་ལྟོས་པའི་ཁོང་ཁྲོ་ཟ་ན་སོ་སོ་ལ་མ་སྐྱིད་པ་ཡོང་བ་ང་ཚོ་ཡོངས་གྲགས་རེད་བ་ད། སོ་སོ་ལ་ཕྲན་བུ་ཅིག་སྐྱིད་པོ་ཡོད་པ་དེ་ཡང་ཁོང་ཁྲོ་དེ་ཟ་ཡོང་དུས་ཚང་མ་མེད་པ་བཟོ་ཡོང་གི་འདུག་བ། རེད་བ། དགེ་བ་ཕྲན་བུ་ཅིག་ཡོད་པ་ཡིན་ན་ཨ་ནི་རྩ་མེད་བཟོ་ཡོང་གི་འདུག་བ། སྤྱོད་འཇུག་ནང་ལ་ག་རེ། ད་ཚིག་འདི་ཡང་འགྲོ་གི་མི་འདུག་གང་ལྟར་ཡང་ད་ཅིག་མེ་བཙའ་ཆུང་ཆུང་ཅིག་གིས་ཨ་ནི་རྩྭ་ཡི་ཉག་མ་ཆེན་པོ་ཚང་མ་མེད་པ། མེ་ཆུང་ཆུང་ཅིག་གིས་ང་ཚོ་ཁང་པ་ཚིག་གི་ཡོད་རེད་བ། དེ་དང་གཅིག་མཚུངས་ཀྱི་དཔེ་དེ་ནང་བཞིན་ང་ཚོ་ཁོང་ཁྲོ་ཆུང་ཆུང་ཅིག་གིས་དགེ་བ་ཤུགས་ཆེན་པོ་ཚང་མ་མེད་པ་བཟོ་གི་ཡོད་རེད་བ་ད། ད་ཡི་གེ་སྟོང་པ་ཉིད་རྟོགས་པའི་ཤེས་རབ་ཀྱིས་ཟིན་པའི་དགེ་རྩ་འདི་ད་ཁོང་ཁྲོ་གིས་རྩ་མེད་བཟོ་ཐུབ་ཀྱི་ཡོད་མ་རེད་མ་གཏོགས། དེ་མ་ཡིན་པའི་ད་ཨ་ནི་ད་བསོད་ནམས་ཆ་མཐུན་གྱི་དགེ་རྩ་ཚང་མ་ཁོང་ཁྲོ་གིས་མེད་པ་བཟོ་གི་ཡོད་རེད་བ་ད། ང་ཚོ་ཁོང་ཁྲོ་ལ་ངས་འདི་འདྲས་ཞིག་འདུག་ཞེ་སྡང་འདི་གིས་ད་ག་རེད། སེམས་ཅན་ལ་བྱམས་པ་སྒོམ་ཡས་དེ་རྩ་མེད་བཟོ་ཡོང་གི་འདུག་བ། རེད་བ། སེར་སྣ་འདི་གིས་སྦྱིན་པ་བཏང་ཡས་ལ་གནོད་སྐྱེལ་གྱི་འདུག་བ། རེད་བ། ང་རྒྱལ་འདི་གིས་ཨ་ནི་ང་རང་ཚོ་གི་ཅིག་སོ་སོ་ལ་ཡོན་ཏན་སྐྱེ་ཡས་ལ་སྐྱོན་བྱེད་ཀྱི་འདུག་བ། ཕྲག་དོག་འདི་གིས་སེམས་པ་ནང་ལ་མ་སྐྱིད་པ་འགྲན་སེམས་ཞེ་པོ་སླེབས་ཡོང་གི་འདུག་བ། རེད་བ། གུས་ཞབས་མི་ལ་གུས་ཞབས་མ་བྱས་མང་པོ་ཅིག་ཡོང་བསྡད་ཀྱི་འདུག་བ། དེ་བྱས་ཡོད་དེ་ཆོས་ཀྱི་ཐོག་ནས་ཡིན་པ་ཡིན་ན་གྱོང་གྱོང་ནག་རེད། འཇིག་རྟེན་པའི་ཐོག་ནས་བསམ་བློ་བཏང་པ་ཡིན་ན་གྱོང་གྱོང་ནག་རེད། དེ་ཡིན་ཙང་ང་རང་ཚོ་ཚང་མས་ཀྱི་ག་ལེ་ག་ལེ་བསམ་བློ་བཏང་ནས་མཐུན་པོ་ག་འདྲས་སེ་ཡོང་དགོས་ཀྱི་འདུག་ལབ་ཡ་དེ། མཐུན་པོ་དེ་ཕྱི་ནས་འཚོལ་ཡ་མེད་པ་བྱས། ནང་གི་ཐོག་ནས་སོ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 ་གི་སྒྲིག་རང་ཁུར་སྡོམ་པ་རང་སྲུང་ལབ་ཡ་དེ་ཏག་ཏག་བྱས་འདུག་མི་འདུག་དང་པོ་སོ་སོའི་སྒང་ལ་མཛུབ་གུ་བཙུགས་ཡ་དེ་གལ་ཆེན་པོ་ཡིན་ས་རེད། ཨ་ནི་གཞི་ནས་མི་ལ་ཅིག་མར་ཞིབ་འཇུག་བྱེད་རེད་བ། ངས་འདི་འདྲས་ཞིག་བྱས་པ་ཡིན། ཁོ་རང་གིས་བྱས་འདུག་མི་འདུག་རེད་བ། ཁོ་རང་གིས་འདི་འདྲས་བྱས་པ་ཡིན་ན་གང་འདྲ་ལ་ཡིན་བསམ་བློ་འདི་སླེབས་རེད་བ། ངས་བྱེད་ཀྱི་ཡོད་ཁྱེད་རང་བྱེད་དགོས་རེད་ཟེར་ན་འདི་ཡང་འགྲིག་གི་ཡོད་མ་རེད། རེད་བ། ཨ་ནི་ང་རང་ཚོ་ནམ་རྒྱུན་མ་བྱེད་མཁན་དེ་ཚོ་ལ་ཁྱེད་རང་བྱེད། ང་ལ་ག་རེ་བྱས་ནས་བྱེད་དུ་བྱེད་ཀྱི་ཡོད་ཟེར་ནས་ལབ་སྲིད་པ་རེད་བ། ཨ་ནི་རྙོག་དྲ་ལངས་ཚར་བ་ད། ང་རང་ཚོ་ཆོས་སྦྱང་མཁན་ཡིན་ནའི་ད་ག་རེད་འདུག་བ། ང་སྦྱང་གི་ཡོད་ཁྱེད་རང་སྦྱང་ལབ་པས་ཁྱེད་རང་སྦྱང་ང་ལ་གང་བྱེད་དུ་བྱེད་ཀྱི་ཡོད་གསུང་ཡས་དེ་ནས་རེ་ཟུང་ཡོང་གི་འདུག་བ། ཡིན་ནའི་ད་མི་དགེ་བའི་སྐུལ་མ་ཞུ་ཡས་ཡོད་རེད་བ། ང་རང་ཚོ་འདི་འདྲས་བྱེད་ཀྱི་ཡོད་ཟེར་ནས་སྤྱི་ཡོངས་ཀྱི་གསུང་ཁྱེད་རང་བྱེད་དགོས་རེད། དེ་ཡིན་གཅིག་མིན་གཅིག་བྱེད་དགོས་རེད་ལབ་པ་ཡིན་པ་ཡིན་ན་དེ་ཡང་འགྲིག་གི་ཡོད་ས་མ་རེད། རེད་བ། ང་རང་ཚོ་འདི་འདྲས་འདི་འདྲས་ད་ཅིག་སྡོམ་པ་འདོན་པར་འགྲོ་གི་ཡོད། ང་རང་ཚོ་འདི་འདྲས་སྦྱང་གི་ཡོད། རེད་བ། འོ་དེ་འདྲས་ཅིག་སྤྱི་ཡོངས་ཀྱི་གསུང་ཐུབ་པ་ཡིན་པ་ཡིན་ན་ཁོ་དགེ་བའི་སྐུལ་མ་རེད། མི་ཕ་རོལ་པོ་ད་འདོད་པ་ཡོད་པ་ཡིན་ན་ཨོ་ག་བ་འདུག་ང་ཡང་སྦྱང་འདོད་ཡོད་ཟེར་ནས་གསུང་གི་རེད་བ། ད་འདོད་པ་མེད་པ་ཡིན་ན་ལན་རྒྱག་གི་མ་རེད། རེད་བ། འོ་དེ་འདྲས་ཅིག་རེད། ཨ་ནི་མི་ཕར་ཕྱོགས་ཀྱི་བྱེད་མཁན་དེ་ལ་ཡང་སོ་སོ་ཡང་བྱེད་མ་ཐུབ། བྱེད་མཁན་དེ་ཚོ་ལ་ཡང་བྱེད་མ་བཅུག་པའི་ཐབས་ཤེས་བྱས་པ་ཡིན་ན་འདི་ནོར་བ་རེད། ང་རང་ཚོ་ཅིག་ག་རེ་ཞིག་བོར་ཙང་སྡིག་པའི་གྲོགས་པོ་ལབ་མཁན་འདི་མགྱོགས་པོ་ཞེ་པོ་རག་གི་འདུག་བ། འཚོལ་ག་འགྲོ་མི་འདུག་བ། རེ་བ་རྒྱག་དགོས་མི་འདུག་བ། དགེ་བའི་གྲོགས་པོ་ལབ་མཁན་འདི་རག་ཡ་ལ་དཔེ་དཀའ་ལས་འདུག་བ། དེ་ཡིན་ཙང་ང་རང་ཚོ་ཅིག་ནམ་རྒྱུན་ནས་གསུང་སྲོལ་ཡོད་རེད་ལ། ཅིག་བླ་མ་གཅིག་གི་སློབ་མ་དཀྱིལ་འཁོར་གཅིག་གི་ལྷ་ཚོགས་གསུང་གི་ཡོད་རེད་བ་ད། ད་བླ་མ་གཅིག་གི་སློབ་མ་ཡིན་མིན་ལ་མ་ལྟོས་པ་ང་རང་ཚོ་ཚང་མ་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱི་ད་རྗེས་སུ་འཇུག་མཁན་དང་ཨ་ནི་སྟོན་པ་སངས་རྒྱས་བཅོམ་ལྡན་འདས་ལ་ང་ཚོ་སྟོན་པ་རེད་ཟེར་ནས་ཕྱག་འཚལ་མཁན་ཡིན་པ་གཅིག་པ་གཅིག་རྐྱང་རེད། ས་སྐྱ་ཡིན་ན་ཡང་རེད། བཀའ་བརྒྱུད་ཡིན་ན་ཡང་རེད། དགེ་ལུགས་ཡིན་པ་ཡིན་ན་རྙིང་མ་ཡིན་ན་ག་རེ་ཡིན་མིན་ལ་མ་ལྟོས་འདི་ཚོ་ཚང་མ་ས་སྐྱ་བཀའ་བརྒྱུད་རྙིང་མ་དགེ་ལུགས་ལབ་མཁན་འདི་ཁོ་ས་ཆ་གི་ཐོག་ནས་བཏགས་སྟངས་གཅིག་དང་རེད་བ། ཨ་ནི་གཅིག་ལུང་ཚན་ལུང་པ་གི་ཐོག་ནས་བཏགས་སྟངས་རེད་བ། འོ་དེ་འདྲའི་ཅིག་གི་ཁྱད་པར་རེད་མ་གཏོགས་ས་སྐྱ་ལབ་དུས་དགེ་ལུགས་ཀྱི་ཆོས་ཁྱོན་ནས་མ་ཁས་མ་ལེན་པ། དགེ་ལུགས་ལབ་དུས་ས་སྐྱ་གི་ཆོས་ཁྱོན་ནས་ཁས་མ་ལེན་པ། རྙིང་མ་ལབ་དུས་དགེ་ལུགས་དང་ས་སྐྱ་ལ་དགྲ་མཐོང་མཐོང་ཡིན་པ། རེད་བ། དགེ་ལུགས་ལབ་དུས་ས་སྐྱ་དང་རྙིང་མ་ལ་དགྲ་མཐོང་མཐོང་ལ། བཀའ་བརྒྱུད་ལབ་དུས་ཨ་ནི་དགེ་ལུགས་ལ་ཁྱོན་ནས་མ་དགའ་བ་འདི་འདྲའི་རྩ་བ་ཉིད་ནས་མ་རེད། འདི་ང་རང་ཚོ་མཚམས་མཚམས་ལ་སྤྱི་ཚོགས་ནང་ལ་འདི་འདྲའི་ཕྲན་བུ་ཕྲན་བུ་ཡོང་གི་ཡོད་ས་རེད། རེད་བ། འོ་ཁྱེད་རང་ཕ་རྒྱུད་བུ་རྒྱུད་ནས་དགེ་ལུགས་རེད། ཁྱེད་རང་གིས་རྙིང་མ་ཡི་ཆོས་སྦྱང་ཆོག་གི་ཡོད་མ་རེད་ཟེར་ནས། ད་འདི་མ་ཤེས་པའི་རྟགས་རེད་འདི་ཚོ། རེད་བ། ཁྱེད་རང་ཨ་ནི་རྙིང་མ་རེད། དགེ་ལུགས་ཀྱི་ཆོས་སྦྱང་ན་འགྲིག་གི་མ་རེད་ལབ་ཡིན། རེད་བ། ཁྱེད་རང་དགེ་ལུགས་རེད། ཁྱེད་རང་རྙིང་མ་ཡི་ཆོས་སྦྱང་ན་འགྲིག་གི་མ་རེད། རྙིང་མ་ཡི་ཆོས་ལབ་མཁན་འདི་དང་དགེ་ལུགས་ཀྱི་ཆོས་འདི་རེད། ས་སྐྱ་གི་ཆོས་འདི་རེད། བཀའ་བརྒྱུད་ཀྱི་ཆོས་རེད། ལོགས་ཀ་ལོགས་ཀ་ཡོད་མ་རེད། རྩོམ་མཁན་མི་ལོགས་ཀ་ལོགས་ཀ་ཡོང་གི་རེད། ཡ་ཡ་ཡ། ཨ་ནི་ཆུ་མགོ་གངས་ལ་ཐུག་གསུང་ཡས་འདི། རེད་བ། ཡ་ཡ་ཐུག་པ་ཡིན་པ་ཡིན་ན་སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་ལ་ཐུག་ཡ་རེད་མ་གཏོགས་སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་མ་ཡིན་མཁན་གྱི་ཆོས་ལོགས་ཀ་ཡོད་མ་རེད། རེད་བ། སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་བཞག་པའི་ཆོས་མ་སྦྱངས་ནས་སངས་རྒྱས་མཁན་ཡོད་མ་རེད། རེད་བ། འོ་དེ་འདྲའི་ཅིག་གི་མཚམས་མཚམས་ལ་ང་དང་ང་ཚོ་རོ་ཤེས་ལ་མ་ཤེས་ལ་དུ་ཚོ་གི་ཨ་ནི་མི་འབུ་བ་ལ་ཅིག་རེ་བ་རྒྱག་གི་ཡོད་པ་ཡིན་ན་ཡང་རེད། སོ་སོ་གི་སློབ་མ་སོ་སོ་གི་དགེ་ཕྲུག་དུ་ཚོ་ཆུ་ལ་ཤོར་ཡོང་བསམ་ནས་འདི་འདྲ་ཡིན་པ་ཡིན་ན་ཡང་རེད། ཡང་འགྲེལ་བཤད་རྒྱག་པའི་སྐབས་ལ་དེ་འདྲའི་ཕྲན་བུ་ཕྲན་བུ་ཡོང་གི་ཡོད་ས་རེད། དེ་འདྲས་མ་ཡིན་པ་ཡིན་ན་ཡང་ཨ་ནི་ཤེས་ལ་མ་ཤེས་ལ་སོ་སོ་གཏོར་མ་ཅིག་མ་འདྲ་བ་མ་འདྲ་བ་མ་འདྲ་བཞག་ཡོང་དུས་འོ་འདི་དགེ་ལུགས་བཞག་གི་མ་རེད། དགེ་ལུགས་ལ་ཉེ་ལོགས་ཀ་རེད། ཨ་ནི་དགེ་ལུགས་ཀྱི་འོག་ཏུ་ནི་གཏོར་མ་མ་འདྲ་བ་ཞིག་བཞག་ཡོང་དུས་དེ་རྙིང་མ་དེ་ཚོ་ཤེས་ཀྱི་མ་རེད་ལབ་ཡ་སོར་འོ་དེ་འདྲས་ཅིག་གི་ཡིན་ལ་མིན་ལ་སོར་གི་དེ་འདྲས་གསུངས་ཞུ་ཡོང་དུས་ཨ་ནི་ཤེས་ལ་མ་ཤེས་ལ་དེ་ཚོ་གཉིས་ཀྱི་མགོ་འཐོམས་ནས་འོ་ཁྱད་མཚར། རྙིང་མ་ང་རང་ཚོ་ཕ་གི་ཕ་མ་དེ་ཚོ་ཚང་མ་རྙིང་མ་རེད། འོ་དགེ་ལུགས་ཀྱི་ཆོས་སྦྱངས་ན་གནོད་ཀྱི་རེད་ལབ་ཡ་སོར། རེད་བ། དགེ་ལུགས་པ་དེ་ཚོ་རྙིང་མའི་གི་ཆོས་སྦྱངས་ན་གནོད་ཀྱི་རེད་ལབ་ཡ་སོར། རེད་བ། དགེ་ལུགས་པ་དེ་ཚོ་ས་སྐྱ་གི་ཆོས་སྦྱངས་ན་གནོད་ཀྱི་རེད་ལབ། འོ་དེ་འདྲའི་སོང་ཙང་མི་སྐྱ་ནང་ལ་ཁ་ཤས་ཁ་ཤས་འདི་འདྲའི་བསམ་ཚུལ་ཡོང་བསྡད་ཀྱི་འདུག་ངས་མཐའ་གཅིག་ཏུ་ནོར་བ་རེད་ལབ་པ་ཡིན། རེད་བ། ཆོས་ལབ་མཁན་དེ་སེམས་བསྒྱུར་བཅོས་བཏང་ཡ་རེད། གཏོར་མ་མ་འདྲ་བ་མ་འདྲ་བ་བཞེངས། ཆོས་དེ་ཞྭ་མོ་མ་འདྲ་བ་མ་འདྲ་བ་ཅིག་གོན་ནས་སེམས་པ་བསྒྱུར་བཅོས་འགྲོ་ཡ་ཡོད་མ་རེད། རེད་བ། དཔེར་ན་ལུས་ཀྱི་ན་ཚ་མེད་པ་བཟོ་ཡ་ལ་ཡང་སྨན་ཟ་ནས་ལུས་ཀྱི་ན་ཚ་མེད་པ་བཟོ་ཡ་རེད་མ་གཏོགས་དུག་ལོག་འདྲ་མི་འདྲ་ཚོ་གོན་ནས་ཨ་ནི་ཅིག་ཞྭ་མོ་འདྲ་མི་འདྲ་གོན་ནས་དུག་ལོག་གསར་པ་འདྲ་མི་འདྲ་གོན་ནས་ལུས་ཀྱི་ན་ཚ་མེད་པ་ཆགས་ཡ་མ་རེད་བ། ལུས་ཀྱི་ན་ཚ་མེད་པ་ཆགས་ཡ་ལ་ལུས་ཀྱི་ན་ཚ་མེད་པ་ཆགས་ཡ་གི་སྨན་ཟ་དགོས་ཀྱི་རེད། དེ་ནང་བཞིན་སེམས་ཀྱི་ན་ཚ་མེད་པ་ཆགས་ཡ་ལ་སེམས་ལ་ཕན་པའི་སྨན་ཅིག་ཟ་དགོས་རེད་མ་གཏོགས། རེད་བ། དེ་མ་ཡིན་མཁན་ཅིག་དུག་ལོག་འདྲ་མིན་སྣ་ཚོགས་གོན། ཞྭ་མོ་འདྲ་མིན་སྣ་ཚོགས་གོན། གཏོར་མ་འདྲ་མིན་སྣ་ཚོགས་བཞེངས་ནས་ཨ་ནི་སེམས་ཀྱི་ན་ཚ་མེད་པ་ཆགས་ཡ་མ་རེད་བ། སེམས་ཀྱི་སྡུག་བསྔལ་མེད་པ་ཆགས་ཀྱི་མ་རེད་བ། བྱམས་པ་སྐྱེ་གི་མ་རེད། སྙིང་རྗེ་སྐྱེ་གི་མ་རེད་བ། བསོད་ནམས་ད་ཕྲན་བུ་ཅིག་བསགས་སྲིད་པ་རེད་མི་རེད་བ། དགེ་བ་ད་ཡོང་གི་རེད་དེ། འདི་ཐར་པ་ཆ་མཐུན་གྱི་དགེ་རྩ་ལ་འགྲོ་གི་མ་རེད། བསོད་ནམས་ཆ་མཐུན་གྱི་དགེ་རྩ་ཙམ་ལ་འགྲོ་ཆོག་འགྲོ་ད། འགྲོ་ཆོག་གི་ཡོད་ཀྱི་རེད་ད། དེ་ཡིན་ཙང་ང་རང་ཚོ་འགྲེལ་བཤད་རྒྱབ་པའི་སྐབས་ལ་རེད་བ། ས་སྐྱ་ཡིན་ནའི་རེད། རྙིང་མ་ཡིན་ནའི་དགེ་ལུགས་ཡིན་ནའི་བཀའ་བརྒྱུད་ཆོས་གཅིག་པ་རེད་ད་ཟེར་ནས་འགྲེལ་བཤད་རྒྱག་ཡ་དེ་དཔེ་གལ་ཆེན་པོ་རེད་ཤག་དེ་འདྲ་མེད་པ་ཡིན་ན་ང་རང་ཚོ་བོད་རིགས་ཡིན་ནའི་ཧི་མ་ལ་ཡའི་རིགས་ཡིན་ནའི་ད་མང་རུ་མང་རུ་ཕྱི་རྒྱལ་ཡུལ་གྲུ་ཁག་ལ་མང་པོ་ཅིག་ཆགས་ཀྱི་ཡོད་རེད། རེད་བ། ཨ་ནི་ང་ཚོ་ཚང་མས་ཀྱི་སོ་སོ་གི་ད་ཅིག་ཞེན་ཁོག་ཡིན་ནའི་རེད། ག་རེ་ཡིན་པའི་ཐོག་ནས་ཏི་ཙི་ལི་བོད་ཡིག་ཡིན་ནའི་རེད། ཅིག་ག་རེ་ཡིན་ན་ཅིག་བསླབ་དགོས་རེད་བ། འདི་ཡག་པོ་ཅིག་མ་བསླབ་པ་བྱས་ཁྱེད་རང་ས་སྐྱ་རེད། དགེ་ལུགས་ཡོད་ས་ལ་འགྲོ་ཆོག་གི་མ་རེད་ལབ་ཡ། ཁྱེད་རང་དགེ་ལུགས་རེད། རྙིང་མ་ཡོད་ས་ལ་འགྲོ་ཆོག་གི་མ་རེད་ལབ་ཡ་དེ་མཐའ་གཅིག་ཏུ་ནོར་བ་རེད། རེད་བ། ང་རང་ཚོ་ནང་ལོགས་ལ་འཛིང་བསྡད་པ་རེད། ངས་ནམ་རྒྱུན་ཞུ་གི་ཡོད་རེད། རེད་བ། ཅིག་མི་ཚང་གཅིག་ལ་བུ་བཞི་ཡོད་པ་ཡིན་ན། གཅིག་སྨན་པ་ཆགས་ཀྱི་རེད། སྨན་པ་ཡོང་སྲིད་པ་རེད་བ། ད་སྨན་པ་ཡོད་པ་བྱས། གཅིག་མི་ཨིན་ཇི་ནེར་བྱས། གཅིག་མི་ཞིང་པ་བྱས། གཅིག་མོ་ཊ་བཏང་མཁན། དེ་འདྲ་ཡོད་པ་ཡིན་ན་དཀའ་ལས་རྒྱག་ཡོང་དུས་མི་བསམ་བློ་ག་རེ་ཟེར་ན། གཅིག་རྒྱུ་དཔལ་འབྱོར་ཡག་པོ་ཞིག་ཆགས་ན་ཨ་ནི་མི་ཚེ་འདི་སྐྱིད་པོ་ཞིག་བྱུང་ན་བསམ་པའི་བསམ་བློ་གཅིག་པ་རེད་བ་ད། ལས་ཀ་མ་འདྲ་བ་མ་འདྲ་བ་རེད། བསམ་བློ་འདི་གཅིག་པ་རེད་བ། དེ་དང་གཅིག་མཚུངས་རེད། ས་སྐྱ་ཡིན་ནའི་བཀའ་བརྒྱུད་ཡིན་ནའི་དགེ་ལུགས་ཡིན་ནའི་རྙིང་མ་ཡིན་ནའི་མིང་ག་རེ་བཏགས་དང་མ་བཏགས་དོན་དག་འདི་ག་རེ། སེམས་པ་སྐྱིད་པ་ཅིག་བྱུང་ན་སངས་རྒྱས་ཀྱི་གོ་འཕང་ཐོབ་ན་སོ་སོའི་རྒྱུད་ལ་བྱམས་པ་དང་སྙིང་རྗེ་ཅིག་སྐྱེ་ཐུབ་ན་ཙང་རེ་བ་འདི་རྒྱག་དགོས་རེད་བ། གཞན་དག་རེ་བ་ག་རེ་ཡོད་རེད། ང་ཚོ་དངུལ་བསགས་ཡ་གི་དོན་དག་ལ་རེ་བ་རྒྱག་དགོས་མ་རེད་བ་ད། ཆོས་བྱེད་དེ་མི་དངུལ་བསགས་ཡ་དོན་དག་ལ་ཡིན་ན་ནི་ད་གནས་ཚུལ་ཁག་ཁག་རེད། འདི་ཞུ་ཡ་ཁྱོན་ནས་ཡོད་མ་རེད། འདི་དོན་དག་ལ་མཐའ་གཅིག་ཏུ་མ་རེད་བ་ད། ད་ངས་འདི་བཤད་མཁན་གྱི་ཁ་བདེ་པོ་རེ་བཤད་བསྡད་རེད་མ་གཏོགས་སོ་སོ་ཡིན་པ་ཡིན་ནའི་འདི་འདྲའི་གི་ཅིག་ག་རེ་ཞུ་དགོས་རེད་ད། རེ་བ་འདི་འདྲའི་ད་རྒྱག་གི་མེད་དེ་མཚམས་ལ་འདི་འདྲའི་བསམ་བློ་སླེབས་ཡོང་དུས་ཨ་ཙི་འདི་ད་འགྲིག་མ་སོང་ལབ་ཡ་བསམ་བློ་ཏིག་ཏིག་བཏང་གི་ཡོད། ཡིན་ན་ཡང་ད་ད་ལྟ་བར་དུ་ནི་ཕན་མ་སོང་། དེ་འདྲའི་ང་དང་ང་སོ་རུ་དེ་འདྲའི་ཡོད་ངེས་ཡོད་པ་ཡིན་ན། ཅིག་དགོས་ཡ་གི་ཆོས་འདི་ཕར་བསླབ། ཕར་བསླབ་ནས་ཕར་ཕྱོགས་ལ་སེམས་པ་འགྱུར་བ་འགྲོ་གི་འདུག་མི་འདུག་ཆོས་སྦྱངས་ནས་སེམས་པ་འགྱུར་བ་འགྲོ་གི་མི་འདུག་ན། ཨ་ནི་མི་ཕན་པ་རེད། རེད་བ། སྨན་ཟ་ནས་ན་ཚ་མེད་པ་བཟོས་མ་ཐུབ་པ་ཡིན་པ་ཡིན་ན། ད་མི་ཅིག་རྒྱུན་རིང་ཐུང་། རེད་བ། དུས་ཚོད་རིང་ཐུང་ད་འགོར་སྲིད་པ་རེད་དེ། ཨ་ནི་སྨན་འདི་གི་ན་ཚ་ལ་ད་དུང་ན་ཚ་ཅིག་སྡུག་ཏུ་བཏང་གི་ཡོད་པ་ཡིན་ན་སྨན་འདི་ཟ་རྒྱུ་ཡོད་མ་རེད་བ། ང་ཚོ་ཆོས་སྒྲུབ་པའི་དོན་དག་འདི་སེམས་ཀྱི་སྡུག་བསྔལ་སེལ་གྱི་དོན་དག་ལ་རེད་མ་གཏོགས་དངུལ་གྱི་ཉི་མ་རེ་རེའི་དཀའ་ངལ་སེལ་བའི་དོན་དག་ལ་མ་རེད་བ། ཉི་མ་རེ་རེའི་དཀའ་ངལ་སེལ་བའི་དོན་དག་ལ་ཡིན་པ་ཡིན་ན་ང་ཚོ་ཆོས་སྒྲུབ་དགོས་ཡོད་མ་རེད། ཚང་མ་ཨ་རི་ནང་ལ་སླེབས་བསྡད་ཡོད་རེད། ཉིན་རེ་ཉིན་རེ་ལས་ཀ་བྱེད་ཡིན་དགོས་རེད། ཨ་ནི་སོ་སོའི་ཉིན་རེ་ཉིན་རེ་གླ་ཆ་རག་ཡིན་དགོས་རེད། རེད་བ། ཆོས་སྒྲུབ་དགོས་ཡ་མི་འདུག་བ། ང་རང་ཚོ་ཆོས་སྒྲུབ་པའི་དེ་ཕྱི་གི་རྒྱུ་དཔལ་འབྱོར་ལ་བརྟེན་ནས་སེམས་ལ་སྐྱིད་པོ་ཡོང་གི་མེད་པ་དེ་ང་རང་ཚོ་ཡོངས་གྲགས་སོ་རུ་རེད་ད། ཆོས་ཁས་མ་ལེན་མཁན་ཚན་རིག་པ་དེ་ཚོ་ཡིན་པ་ཡིན་ན་ཡོངས་གྲགས་གསུང་ཡོང་གི་འདུག་བ། དེ་ཡིན་ཙང་སྐྱབས་མགོན་རིན་པོ་ཆེ་གིས་དེ་ཚོ་མཉམ་དུ་བགྲོ་གླེང་གནང་ནས་གནད་འགག་འདི་འདྲས་རེད་ད་ཟེར་ནས་སྐྱབས་མགོན་རིན་པོ་ཆེ་ལ་མི་ཅིག་ལམ་སྟོན་ད་ཅིག་ཞུ་ག་ཕེབས་ཀྱི་འདུག་བ། ད་ས་ཐག་རིང་པོ་ནས་ནི་ང་རང་ཚོ་སོ་སོ་ད་ཡིན་ད་ཡིན་ད། དེ་ཡིན་ཙང་ང་ཚོ་ས་སྐྱ་བཀའ་བརྒྱུད་རྙིང་མ་དགེ་ལུགས་ག་རེ་ཡིན་པ་ཡིན་ན་ཡང་རེད་བ། ཐུག་ས་དེ་ཡི་གེ་སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་ལ་ཐུག་གི་ཡོད་རེད། རེད་བ། པཎ་གྲུབ་17གྱི་ཆོས་ལ་ཐུག་གི་ཡོད་རེད། རེད་བ། ཨ་ནི་མི་གཅིག་ང་རང་ཚོ་གྲྭ་པ་ཡིན་པ་ཡིན་ནའི་རེད། སྔགས་པ་ཡིན་ནའི་རེད། རེད་བ། ཨ་ནི་གཅིག་བཙུན་མ་ཡིན་པ་ཡིན་ནའི་རེད། སུ་ཡིན་མིན་ལ་མ་ལྟོས་པ་མི་ལ་གཅིག་བསླབ་དགོས་འདུག་ན་བསླབ་མཁན་ཡིན་གཅིག་མིན་གཅིག་གྲྭ་པ་དགོས་མ་རེད། ཨ་ནི་དགོས་མ་རེད། རིན་པོ་ཆེ་དགོས་མ་རེད། བླ་མ་ཆེན་པོ་དེ་འདྲ་དགོས་མ་རེད། མི་སྐྱ་དེ་ཚོ་གིས་བསླབ་ན་འགྲིག་པ་རེད། དགེ་རྒན་སུ་བྱས་ན་འགྲིག་གི་ཡོད་རེད་བ། ཡིན་ནའི་དགེ་རྒན་བྱེད་པའི་སྐབས་ལ་ཨ་ནི་གཅིག་གཏམ་དང་སྙན་གྲགས་དང་རེད་བ། སོ་སོའི་གི་དགེ་ཕྲུག་དེ་ཚོ་ཕར་ཤོར་ཡོང་རེད་བ། འདི་ལ་མ་ཕྱི་ལོགས་ལ་ལྟ་ངན་མེད་བསམ་བློ་འདི་འཁྱེར་ནས་ཨ་ནི་གཅིག་ཆོས་བསླབ་པ་ཡིན་པ་ཡིན་ན་དེ་ནོར་བ་རེད་ད། འཇིག་རྟེན་ཆོས་བརྒྱད་ཀྱི་དབང་དུ་གཏམ་དང་སྙན་གྲགས་ཀྱི་དབང་དུ་སོང་བ་རེད། ཨ་ནི་ང་རང་ཚོ་འགྲིག་ཡོད་མ་རེད་ད། མགོ་ཁོ་རང་ནས་ལུག་ཚར་བ་རེད་ད། ཨ་ནི་མི་ཕ་ཆོས་ལ་ཡང་ཏག་ཏག་འགྲིག་གི་མ་རེད། ཕ་ཆོས་དེ་ཕུ་སུ་དོག་པོ་བཟོས་བཞག་པ་རེད་བ། སྔོན་མ་འདི་འདྲ་ཕྱི་རྒྱལ་གྱི་འདི་འདྲ་ཡོད་རེད་ལབ་གི་འདུག་བ་རེད་བ། ཕྱི་གི་ཆོས་ཚོགས་ལ་ཡོད་མཁན་གྱི་མི་དེ་ཕ་ཆོས་ལ་འགྲོ་ཆོག་གི་མ་རེད་ལབ་ཡ་སོར། ང་ཚོ་ད་ལྟ་ནིའུ་ཡོག་ལ་དེ་འདྲ་རང་ཡོད་མ་རེད། ཡིན་ན་ཡང་ཡིན་ལ་མིན་ལ་སོ་རོགས་ཀྱིས་ཨ་ནི་གཅིག་དགེ་ལུགས་ཀྱི་སྡོམ་པ་དེ་ཚོ་རྙིང་མ་གིས་འདོན་མ་ཆོག་པ། རྙིང་མ་གི་སྡོམ་པ་ཚོ་དགེ་ལུགས་ཀྱིས་འདོན་མ་ཆོག་པ་རེད་བ། རྙིང་མ་ཡིན་པ་ཡིན་ན་ཨ་ནི་དགེ་ལུགས་ལ་འགྲོ་མ་ཆོག་པ་ལ་དགེ་ལུགས་རྙིང་མ་ནང་ལ་འགྲོ་མ་ཆོག་པ་མཐའ་གཅིག་ཏུ་ནོར་བ་རེད། མཐའ་གཅིག་ཏུ་ནོར་བ་རེད། ང་རང་ལ་ཆ་བཞག་པ་ཡིན་ན་ལུང་པ་ཚང་མ་མི་རྙིང་མའི་གི་ཆོས་ཀྱི་འཛིན་མཁན་རྐྱང་རྐྱང་རེད། ད་རྙིང་མའི་གི་ཆོས་ཀྱི་འཛིན་ནས་ད་རྙིང་མའི་གི་ཆོ་ག་འདོན་མཁན་རྐྱང་རྐྱང་རེད་ད། རེད་བ། ངའི་ལུང་པ། ཨ་ནི་ང་དགེ་ལུགས་པའི་ད་གྲྭ་པ་ལ་ཕྱིན་པ་རེད་བ། ད་དགེ་ལུགས་པ་ལབ་ན་མ་ལ་ད་སངས་རྒྱས་ཀྱི་ཆོས་སྦྱང་ཡའི་ཆེད་དུ་ཕྱིན་པ་རེད་ད། ནི་ངའི་ལུང་པ་དེ་ཚོ་སྤུ་གུ་དེ་ཚོ་མང་ཆེ་བ་ད་བཀའ་བརྒྱུད་པ་ནང་ལ་འཛུལ་ཡོད་རེད། བཀའ་བརྒྱུད་པ་ནང་ལ་འཛུལ་ནའི་རེད། རྙིང་མ་ནང་ལ་འཛུལ་བ་ཡིན་ནའི་རེད། ཨ་ནི་དགེ་ལུགས་ནང་ལ་འཛུལ་བ་ཡིན་པ་ཡིན་ནའི་རེད། མིང་མ་འདྲ་བ་བཏགས་པ་རེད་མ་གཏོགས་ཆོས་སྦྱང་མཁན་ཡིན་པ་གཅིག་པ་རེད། ཨ་ནི་སྔགས་པ་དེ་ཚོ་ཡིན་ནའི་ད་ག་རེད། རེད་བ། ཆོས་ག་རེ་སྦྱང་མ་ན་སོ་སོ་གི་ལས་དང་སྨོན་ལམ་གྱི་དབང་གིས་ག་རེ་ལ་མོས་པ་ཡིན་ན་དེའི་མདུན་དུ་འགྲོ་གི་རེད། ཁོ་དགེ་ལུགས་ཡིན་གྱི་ཡིན་གྱི་ཁོ་རྙིང་མ་ལ་འཛུལ་སོང་། ཁོ་རྙིང་མ་ཡིན་གྱི་དགེ་ལུགས་ལ་འཛུལ་སོང་ལབ་པ་ཡིན་པ་ཡིན་ན་ད་དཔེ་ཚབས་ཆེན་པོ་རེད་བ་ད་འདི། རེད་བ། འདི་གསུངས་ན་འགྲིག་གི་ཡོད་མ་རེད། གསུངས་པ་ཡིན་པ་ཡིན་ན་ཉེས་པ་ཆེན་པོ་རེད། སོ་སོ་གི་ལས་དང་སྨོན་ལམ་གྱི་དབང་གིས་མི་གཅིག་མོས་པ་ག་རེ་ལ་གཙོ་ཆེ་བ་ཡོད་མེད་དེ་ཡོང་གི་རེད་བ་ད། བླ་མ་སྤྲུལ་པའི་སྐུ་ཡིན་པ་ཡིན་ན་ཡང་དགེ་ལུགས་ཀྱི་གཅིག་སྤྲུལ་སྐུ་དེ་འདྲས་ས་སྐྱ་ལ་འཁྲུངས་པ་དེ་འདྲས་ས་སྐྱ་གི་ཆོས་བརྒྱུད་ལ་འཁྲུངས་པ་དེ་འདྲས་ཡོད་རེད། ས་སྐྱ་གི་གཅིག་སྤྲུལ་སྐུ་དེ་འདྲས་དགེ་ལུགས་པའི་ད་གཅིག་ག་རེ་ཟ་ཆོས་ཀྱི་འཛིན་མཁན་ལ་གཅིག་འཁྲུངས་པ་དེ་འདྲས་ཡོང་གི་རེད་བ། ཨ་ནི་ད་ཁྱེད་རང་དགེ་ལུགས་པ་ཡི་བླ་མ་རེད་ཤག་ང་ཚོ་ས་སྐྱ་པའི་གི་ནང་མི་ནང་ལ་འཁྲུངས་ཤག་ལབ་པ་ཡིན་པ་ཡིན་ན་འགྲིག་གི་མ་རེད་བ་ད་དེ། དཔེ་ཆུང་ས་ནས་ཞུས་པ་ཡིན་པ་ཡིན་ན་དེ་ང་རང་ཚོ་ཏོག་ཙམ་གུ་ཡངས་པོ་བྱེད་དེ་གལ་ཆེན་པོ་རེད་ཤག་དེ་ང་རང་ཚོ་ཡིན་ལ་མིན་ལ་སོ་རོགས་ཀྱིས་དེ་འདྲས་ཀྱི་གསུང་ཞུས་དེ་མི་མང་མགོ་འཐོམ། ཨོ་ད་དགེ་ལུགས་ཀྱི་བླ་མ་དེ་ས་སྐྱའི་ནང་ལ་འཁྲུངས་ཤག་ལབ་ཡ་སོ་རོགས། ཨ་ནི་རྙིང་མ་གི་བླ་མ་དེ་དགེ་ལུགས་ཀྱི་མི་ཚང་ནང་ལ་འཁྲུངས་ཤག་ལབ་པ་ཡིན་པ་ཡིན་ན་ད་འཁྲུངས་མ་ཆོག་པའི་སོ་རོགས་ཆགས་བསྡད་པ་རེད་བ་ད། འདི་འདྲ་ཡིན་པ་ཡིན་ན་ནི་གུ་རུ་རིན་པོ་ཆེ་རང་གི་རེད་བ། ནི་མི་རྗེ་བླ་མ་ཙོང་ཁ་པ་ཆེན་པོ་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་གི་སྤྲུལ་པ་ཡིན་ཟེར་ནས་གསུངས་བཞག་ཡོད་རེད་བ་ད། དགེ་ཆོས་སྐུ་ཕྲེང་རྒྱལ་བ་རིན་པོ་ཆེ་སྐུ་ཕྲེང་དྲུག་པ་རེད། བདུན་པ་རེད། ཁོང་གིས་ཨ་ནི་ད་ལྟ་རྗེ་རིན་པོ་ཆེ་ཨ་ནི་གུ་རུ་རིན་པོ་ཆེའི་སྤྲུལ་པ་ཡིན་གསུངས་བཞག་ཡོད་རེད་བ་ད། ད་ག་མ་ག་གསུང་གི་ཡོད་མ་རེད། དཔེ་ལས་བཤད་གི་ཡོད་མ་རེད་བ། རྗེ་བླ་མ་ཙོང་ཁ་པ་ཆེན་པོ་གུ་རུ་རིན་པོ་ཆེའི་སྤྲུལ་པ་ཡིན་པ། རྗེ་བླ་མ་ཙོང་ཁ་པ་ཆེན་པོ་ཨ་ནི་ད་ལྟ་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་གི་སྤྲུལ་པ་ཡིན་པ། ས་སྐྱ་ཀུན་དགའ་རྒྱལ་མཚན་རེད་བ། ཨ་ནི་མི་རྗེ་བཙུན་འཇམ་པའི་དབྱངས་ཀྱི་སྤྲུལ་པ་ཡིན་པ། རྗེ་རིན་པོ་ཆེ་རྗེ་བཙུན་འཇམ་པའི་དབྱངས་ཀྱི་སྤྲུལ་པ་ཡིན་པ་དེ་ཡོངས་གྲགས་སོ་རོ་རེད་བ་ད། ཨ་ནི་ང་ཚོ་མི་ཕམ་རྙིང་མའི་གི་ད་ལྟ་མི་ཕམ་རིན་པོ་ཆེ་མི་ད་ལྟ་འཇམ་པའི་དབྱངས་ཀྱི་སྤྲུལ་པ་ཡིན་པ། ད་ཡོངས་གྲགས་སོ་རོ་རེད་བ་ད། འཇམ་པའི་དབྱངས་ཀྱི་སྤྲུལ་པ་གཅིག་མ་གཏོགས་མེད་པ་ཡིན་ན་གནས་ཚུལ་ཁག་ཁག་རེད་བ། དེ་ཡིན་ཙང་ང་ཚོ་བླ་མ་སོ་སོའི་གི་སྨོན་ལམ་དང་ཐུགས་བསྐྱེད་དང་སྨོན་ལམ་གྱི་དབང་གིས་བསམ་བཞིན་དུ་སྐྱེ་བ་བཞེས་ནས་ས་སྐྱ་གི་མི་བླ་མ་ དགེ་ལུགས་ཀྱི་མི་ཚང་ནང་ལ་འཁྲུངས་པ་ཡོད་རེད། དགེ་ལུགས་ཀྱི་བླ་མ་དེ་ཉིད་ས་སྐྱ་ཡི་མི་ཚང་ནང་ལ་འཁྲུངས་པ་ཡོད་རེད། རྙིང་མའི་གི་བླ་མ་དེ་ཉིད་ས་སྐྱ་ཡི་མི་ཚང་ནང་ལ་ཨ་ནི་ད་ལྟ་དགེ་ལུགས་ཀྱི་མི་ཚང་ནང་ལ་དེ་འདྲའི་འཁྲུངས་པ་ཅིག་འཁྲུངས་པ་དེ་འདྲའི་ཡོང་གི་རེད། འདི་ལ་ང་རང་ཚོ་ཨོ་ད་འགྲིག་མི་འདུག་ཟེར་ནས་བསམ་བློ་འཁོར་བསྡད་པ་ཡིན་ན་མ་འགྲིག་པ་རེད། རེད་བ། གཙོ་བོ་དགོས་ཡས་དེ་ཆོས་ཅིག་སྦྱང་དགོས་རེད་མ་གཏོགས། ཨ་ནི་ང་རང་ཚོ་ཐོབ་དང་གོ་ས་དེ་ཚོ་རྩོད་བསྡད་པ་ཡིན་པ་ཡིན་ན། ཨ་ནི་ང་རང་ཚོ་ནང་པ་ནང་པ་རྣམས་ལ་ཞབས་འདྲེན་བཞག་ཡས་དེ་ཆགས་འགྲོ་གི་རེད། སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱི་རྗེས་འཇུག་ཡིན་པ་གཅིག་པ་འདི་ལ་ད་ཁོ་རྙིང་མ་རེད། ཁོ་ས་སྐྱ་རེད། ཁོ་བཀའ་བརྒྱུད་རེད། ཁོ་དགེ་ལུགས་རེད། ཕ་གིར་འགྲོ་ཆོག་གི་མ་རེད་ལབ་མཁན་དེ་འདྲ་ཡོད་པ་ཡིན་ན་མཐའ་གཅིག་ཏུ་ནོར་བ་རེད། དེ་འདྲ་གསུངས་ན། གསུང་མཁན་ཡོད་པ་ཡིན་ན་མ་གསུངས་ན་ཡག་ག་ཡོད་རེད་དྲན་གྱི་འདུག་འདི་གིས་ད་སངས་རྒྱས་ཀྱི་བསྟན་པ་ལ་གནོད་ཀྱི་རེད་མ་གཏོགས་སངས་རྒྱས་བསྟན་པ་ལ་ཕན་གྱི་མ་རེད། རེད་བ། སྟོན་པ་སངས་རྒྱས་བཅོམ་ལྡན་འདས་ཐུགས་ཕངས་ཀྱི་རེད་བ་ད། རེད་བ། ངེད་ཀྱི་ཆོས་འཛིན་མཁན་དེ་ཚོ་ཡིན་པ་ཡིན་ན་ཡང་ཆོས་ཉམས་ལེན་བྱེད་མཁན་ནང་ལོགས་ལ་ཡང་འདི་འདྲས་ཅིག་གི་ད་ཕྲག་དོག་འགྲན་སེམས་འདུག་བློ་ཕངས་ཀྱི་རེད་བ་ད། ད་གིན་ཞུས་པ་ནང་བཞིན་ཕ་མ་གཅིག་ལ་བུ་བཞི་ཡོད་པ་ཡིན་ན་ཨ་ནི་བུ་བཞི་བུ་དེ་ཕར་འཛིང་བསྡད་པ་ཡིན་ན་ཕ་མ་བློ་ཕམ་ཡོང་གི་རེད་བ་ད། དེ་ཡིན་ཙང་ང་རང་ཚོ་གལ་ཆེ་ཤོས་འདི་དགོས་ཡ་ག་རེ་ཆོས་སྦྱངས་པ་ཡིན་ནའི་རེད། མཐོན་པོ་བྱས་པ་ཡིན་ནའི་ག་རེ་བྱས་པ་ཡིན་ཁྱད་པར་ཡོད་མ་རེད། ཆོས་ག་བ་སྦྱངས་དང་མ་སྦྱངས་ཁྱད་པར་ཡོད་མ་རེད། གལ་ཆེ་ཤོས་འདི་ཕ་རོལ་པོ་ལ་ཕན་གྱི་འདུག་མི་འདུག་དེ་ལྟ་ཡ་རེད། སོ་སོ་གི་ལས་དང་སྨོན་ལམ་གྱི་དབང་གིས་ཁོ་མི་བླ་མ་སུ་འདྲ་ཞིག་འཕྲད་པ་དེ་འདྲ་ཡོང་གི་རེད་བ། ད་ང་ཚོ་ཡིན་ལ་མིན་ལ་བཤད་མཁན་དེ་ཚོ་ད་ཅིག་ཨ་ནི་ཅིག་དགེ་ལུགས་པའི་གི་ཆོས་འཛིན་མཁན་དེ་ཚོ་ཨ་ནི་དེ་འདྲ་ས་སྐྱ་པའི་གི་ད་དབང་ཞུ་མ་ཆོག་ཡ་རེད་བ། ས་སྐྱ་པའི་ཆོས་འཛིན་མཁན་དེ་ཚོ་དགེ་ལུགས་པའི་བླ་མའི་ད་ནི་དབང་ཞུ་མ་ཆོག་ཡ་དེ་འདྲས་ཅིག་གི་སོ་རུ་སླེབས་རུ་སླེབས་རུ་བྱེད་ཀྱི་རེད་བ། བྱེད་ཀྱི་འདུག་བ་ད། ཡིན་ལ་མིན་ལ་སོ་རུ་ཤེས་ལ་མ་ཤེས་ལ་ཚོད་ལ་མ་ཚོད་ལ་སོ་རུ་དེ་འདྲས་དེ་གསུངས་བསྡད་པ་ཡིན་པ་ཡིན་ན་ང་རང་ཚོ་བསྟན་པ་ལ་ནི་སངས་རྒྱས་བཅོམ་ལྡན་འདས་ཀྱི་ད་ཆོས་འདི་ལ་རྨ་འབྱིན་དགོས་རེད། རེད་བ། དེ་ཡིན་ཙང་ང་ཚོ་ཚང་མས་ཀྱི་ད་སྤྱི་ལོ་གསར་པ་ནས་བཟུང་སྟེ་གལ་ཆེ་ཤོས་དེ་ང་རང་ཚོ་མི་ལ་ཕྲག་དོག་མ་བྱེད། འགྲན་སེམས་མ་བྱེད། རེད་བ། རེད་བ། ཨ་ནི་ཞེ་སྡང་མ་བྱེད། རེད་བ། ཨ་ནི་མི་ལ་ཁ་མ་བཏང་། རེད་བ། ཁ་བཏང་ནས་རག་ཡ་ནི་ཁྱད་མི་འདུག་མཚམས་མཚམས་ལ་ང་རང་ཡང་ཁ་བཏང་གི་ཡོད། ནང་ལོས་དེ་སེམས་པ་མ་སྐྱིད་པ་རེ་ཡོང་བསྡད་ཀྱི་འདུག་ཁོང་ཁྲོ་ཡང་ཟ་གི་འདུག་ཨ་ནི་ཐོབ་ས་རེ་ཁོང་ཁྲོ་ཟ་ཡང་ནང་ལོས་དེ་གཞི་ནས་ཨ་ཙི་འགྲིག་མི་འདུག་ཟེར་ནས་སེམས་ནང་ལ་འགྱོད་པ་སྐྱེ་གི་འདུག་རྣམ་པ་ཚོ་དེ་འདྲའི་བཟོ་འདྲ་ཡོད་པ་ཡིན་པ་ཡིན་ན་ད་སྤྱི་ལོ་གསར་པ་ནས་བཟུང་སྟེ་ང་རང་ཚོ་སྤྱི་ལོ་གསར་པ་ལོ་གསར་པ་རེད་ཟེར་ནས་དགའ་དགའ་སྤྲོ་ལོ་གཅིག་ཆུང་དུ་འགྲོ་བ་རེད་ད། ལོ་82ཡོད་པ་ཡིན་ན་ལོ་ད་79མ་གཏོགས་ལྷག་ཡོད་མ་རེད་ད། རེད་བ། འོ་དེ་འདྲའི་ལོ་རེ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 ་མར་རྫོགས་འགྲོ་དགོས་པ་རེད། རྫོགས་པ་ནང་བཞིན་སེམས་འདི་ལ་ག་ཚོད་ཚོད་ཀྱི་བདེ་བ་སྤྲད་འདུག་རེད་བ། ཨ་ནི་མར་ཤི་འགྲོ་བའི་སྐབས་ལ་སོ་སོ་ལ་ཁྱེར་ག་རེ་འདུག་ཚང་མ་ཡིས་གསུང་གི་ཡོད་རེད་བ་ད། འོ་ཤི་ནས་ཁྱེར་ཁྱེར་ཡོད་མ་རེད་ཟེར་ནས་རེད་བ། ཤི་འགྲོ་དེ་ཨ་མ་ཁོག་པ་ནང་ནས་ག་འདྲའི་སྐྱེས་སོང་འདི་ནང་བཞིན་གཅིག་པ་འགྲོ་ཡ་རེད་ཟེར་ནས་ཁ་གཅིག་གྲགས་གསུང་གི་ཡོད་རེད་དེ། ཡིན་ན་ལས་ཀ་བྱེད་པའི་སྐབས་ལ་བསམ་བློ་འདི་འཁྱེར་ནས་ལས་ཀ་བྱེད་ཀྱི་ཡོད་རེད་པས་ལབ་ན་ང་ལ་ང་སོ་རུ་ཡང་ཧ་ལམ་བྱེད་ཀྱི་ཡོད་མ་རེད་ལབ་ན་ཡང་ད་ནི་ཞུ་ཆོག་གི་རེད། རེད་བ། ད་ཤི་ནས་ག་རེ་འཁྱེར་ཡོད་རེད་ལབ་ན། དགེ་བ་བསགས་ཡོད་ན་འདི་འཁྱེར་ཡོད་རེད། རེད་བ། སྡིག་པ་བསགས་ཡོད་ན་སོ་སོ་འཁྱེར་གྱི་ཡོད་རེད། སུ་གཅིག་ལ་བགོ་བཤའ་རྒྱག་ཡ་ཡོད་མ་རེད་ད། དེ་ཡིན་ཙང་ང་རང་འདི་འདྲའི་ཅིག་གི་བསམ་བློ་འཁྱེར་ནས་དེ་རིང་ཤི་གི་ཡོད། སང་ཉིན་ཤི་གི་ཡོད། ཨ་ནི་སོ་སོ་ལ་ནམ་འཆི་ངེས་མེད་ད། སོ་སོ་ལ་རང་དབང་ནི་མེད། ད་རང་དབང་མེད་པའི་དུས་ཚོད་འདི་ལ་ཨ་ཙི་མི་ག་རེ་ལབ་ན་གལ་མི་འདུག་སོ་སོ་དྲང་པོ་བྱེད་ཀྱི་ཡིན། ལས་རྒྱུ་འབྲས་དཔང་དུ་བཙུགས་ནས་མི་གཅིག་གིས་སྡུག་ཅག་ལབ་ན་སོ་སོ་སྡུག་ཅག་ཆགས་ཡ་ཡོད་མ་རེད། མི་གཅིག་གིས་ཡག་པོ་ལབ་ན་ཡག་པོ་ཆགས་ཡ་གལ་ཡོད་མ་རེད། སོ་སོ་རང་གི་སེམས་ལ་སོ་སོ་རང་གིས་ཞིབ་འཇུག་བྱས་ནས་རེད་བ། རེད་བ། ཤི་དུས་ང་རང་གཅིག་པུ་འགྲོ་རྒྱུ་རེད་མ་གཏོགས་ང་ལ་བསྟོད་ར་བཏང་མཁན་མི་ང་མཉམ་དུ་ཡོང་གི་མ་རེད། ང་ལ་སྨད་ར་བཏང་མཁན་མི་ང་མཉམ་དུ་ཡོང་གི་མ་རེད་ལབ་ཡ་བསམ་བློ་འདི་ཡོད་པ་ཡིན་ན་ནི་ང་རང་ཚོ་སྤྱི་ལོ་གསར་པ་འདི་དོན་དང་ལྡན་པ་ཡོང་གི་ཡོད་ས་རེད། རེད་བ། དེ་ཡིན་ཙང་ཚང་མས་ཀྱི་དེ་འདྲས་ཀྱི་དགོངས་པ་ད་ངས་མང་པོ་ཞེ་པོ་ཞུས་སོང་། ད་འཕྲོས་ནས་རེད་བ། ད་སྤྱི་ཚོགས་ནང་ལ་ཕྲན་བུ་ཕྲན་བུ་མཐོང་བསྡད་པ་དང་གོ་བསྡད་པ་དང་བྱེད་ལུགས་བྱེད་སྟངས་དེ་ཚོ་དེ་འདྲས་ཅིག་མཐོང་ཡོང་དུས་ཨ་ཙི་གང་འདྲ་ཟེར་ནས་དེ་འདྲས་ཡང་ཡང་དྲན་དགོས་འདུག་མི་ལབ་ན་མི་སྣང་བ་འགྲོ་བ་ཡོང་གི་རེད། མ་འགྲོ་བ་ཡོང་གི་རེད། དེ་ནས་ངས་ད་ངོ་དེབ་ནང་ལ་ལབ་ཡ་དང་དེ་ནས་ཕར་བརྙན་ཐུང་བཟོས་ནས་ལབ་ཡའི་ཐོབ་ཐང་འདི་ང་ལ་ཡོད་པ་ཡིན་ཙང་། ད་འདི་ལ་མི་སྐྱོན་བརྗོད་བྱེད་མཁན་ཡོང་གི་རེད། འགྲིག་ཤག་ལབ་མཁན་ཡོང་གི་རེད། ཁོ་བྱེད་རྒྱུ་འབེལ་པོ་བྱས་ཤག་ཟེར་ལབ་མཁན་ཡོང་གི་རེད། ཁོ་གནས་ཚུལ་གང་ཡང་ཡོད་མ་རེད། ང་རང་གི་ངོས་ནས་རེད་བ། ཨ་ནི་དེ་འདྲའི་ཅིག་གི་དྲན་མཁན་ཚོ་ལ་ཕྲན་བུ་ཕྲན་བུ་ཁོ་ཚོ་གོ་བ་ཡིན་པ་ཡིན་ན། ཁ་བཏང་པ་ཡིན་ནའི་རེད། འགྲིག་ཤག་ལབ་པ་ཡིན་ནའི་རེད། འགྲིག་མི་འདུག་ལབ་པ་ཡིན་ནའི་ག་རེ་ལབ་ན་ཁྱད་པར་ཡོད་མ་རེད། ང་རང་ངོས་ནས་སོ་སོ་གི་ཅིག་རང་དབང་ཅིག་སོ་སོ་གི་བེད་སྤྱོད་བཏང་པ་རེད། རེད་བ། འོ་དེ་འདྲའི་གི་ཐོག་ནས་ཞུས་པ་ཡིན། མདོར་བསྡུས་ནས་ཞུས་པ་ཡིན་པ་ཡིན་ན། ཨ་ནི་ལོ་གསར་པ་ནས་བཟུང་སྟེ་ང་རང་ཚོ་ཚེ་འདི་ལ་མི་ལུས་བཟང་པོ་ཐོབ་པ། སངས་རྒྱས་ཀྱི་བསྟན་པ་རིན་པོ་ཆེ་མཇལ་བ། བླ་མ་དགེ་བའི་བཤེས་གཉེན་རྩ་ཆེན་པོ་བླ་མ་དངོས་གནས་ འཛམ་བུ་གླིང་ལ་སུ་གཅིག་ལ་མེད་རྒྱུ་བླ་མ་ང་རང་ཚོ་མཇལ་རྒྱུ་རག་ཡོད་པ་དེ་སྐྱེ་བ་སྔ་མ་གི་བཀའ་དྲིན་ཡིན་ལབ་ཡ་བསམ་བློ་ཅིག་འཁོར་བའི་ཐད་ནས། ད་སྐྱེ་བ་ཕྱི་མ་འདི་འདྲས་ཡོང་ཡ་ལ་དེ་ཚེ་འདི་ལ་ངས་ཡག་པོ་མ་བྱས་ན་འགྲིག་གི་མི་འདུག་ལབ་ཡ་བསམ་བློ་འདི་ཡག་པོ་ཞིག་འཁོར་ཐུབ་པ་ཡིན་ན་དེ་ཕན་ཐོགས་ཡོང་གི་རེད་བསམ་ནས་རེ་བ་ཅིག་རྒྱག་གི་ཡོད། དེ་དང་མཉམ་དུ་ཨ་ནི་སྐྱེ་བ་ཕྱི་མ་ཅིག་སྐྱེ་བ་ཕྱི་མ་ཁས་ལེན་ན་མ་ལེན་ན་ཉིན་རེ་ཉིན་རེ་གི་སྐྱེ་བ་ཕྱི་མ་ཡོད་བསྡད་པ་རེད། ལས་རྒྱུ་འབྲས་ཁས་ལེན་ན་མ་ལེན་ན་ལས་རྒྱུ་འབྲས་ཡོད་བསྡད་པ་རེད། སོ་སོ་གིས་བྱས་པའི་ལས་ཀ་དེ་ལ་སོ་སོ་རང་གི་འགྱོད་པ་མེད་པ་དེ་བྱས་དེ་ད་ལྟ་སོ་སོ་ལག་པ་ལ་ཡོད་བསྡད་པ་རེད། ངན་སོང་ནང་ལ་ལྷག་ཚར་བའི་རྗེས་ལ་དེ་ནས་ཕྱི་དྲགས་པ་རེད། རེད་བ། དེ་ཡིན་ཙང་ང་རང་ང་གཙོས་པའི་ང་རང་ཚོ་ཚང་མས་ཀྱི་རེད་བ། མི་ལ་ཁ་བཏང་གི་ཡོད་ན་ཁ་བཏང་ཡ་ཉུང་དུ་བཏང་། ཁོང་ཁྲོ་ཞེ་པོ་སྡུག་ཅག་ཡོད་པ་ཡིན་ན་ཁོང་ཁྲོ་ཉུང་དུ་བཏང་། རེད་བ། ཆང་ཨ་རག་ཚོད་མེད་མཆོད་ཀྱི་ཡོད་པ་ཡིན་ན་ཉུང་དུ་བཏང་། རེད་བ། ཨ་ནི་ནང་མི་ནང་ལ་ད་རྒྱག་རེས་རྐྱང་རྐྱང་རྒྱག་སྡོད་ཀྱི་ཡོད་པ་ཡིན་ན་ཡང་དེ་རེས་རྒྱག་རེས་མ་རྒྱག་པའི་ཉུང་དུ་བཏང་། གཅིག་གཅིག་གིས་བཟོད་བསྲན་བྱས་ནས་རེད་བ། མཐུན་པོ་ཡོང་ཡ་གི་ཐབས་ཤེས་ཅིག་གནང་ཐུབ་པ་ཡིན་པ་ཡིན་ན། ཨ་ནི་སངས་རྒྱས་བཅོམ་ལྡན་འདས་དགོངས་པ་ཡ་འདི་རེད། བླ་མ་སོ་སོ་གི་རྩ་བའི་བླ་མ་གི་དགོངས་པ་ཡ་འདི་རེད། སོ་སོ་ལ་བསོད་ནམས་འདི་བསགས་ཀྱི་རེད། རང་ལ་འདི་ཕན། གཞན་ལ་འདི་ཕན། སྤྱི་ཚོགས་འདི་གི་མཐུན་པ་ཡོང་། རེད་བ། ནང་མི་སྐྱིད་པ་འདི་ཡོང་། ཚང་མ་གི་ཆ་རྐྱེན་དེ་འདི་ཡིན་ས་རེད། དེ་ཡིན་ཙང་ཚང་མས་ཀྱི་འདི་འདྲས་ཅིག་གི་མི་ནམ་རྒྱུན་ནས་གནང་མཁན་དེ་ཚོ་ད་མི་ཞུ་ཡས་ཁྱད་ཡོད་མ་རེད། ནམ་རྒྱུན་ང་དང་ང་བཟོ་རུ་ཡིན་ལ་མི་ལ་བྱེད་བསྡད་མཁན་བཟོ་རུ་ཚང་མ་ཡིས་ང་རང་ཚོ་ཧ་རུ་བོ་རུ་ཅིག་གནང་ཐུབ་པ་ཡིན་པ་ཡིན་ན། ཨ་ནི་ང་ཚོ་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱི་རྗེས་སུ་འཇུག་མཁན་གཅིག་པ་ཡིན་པའི་གི་ད་ང་རང་ཚོ་ད་གཅིག་པ་ཡིན་པ་ད་ཡིན་གོ་ཆོད་པ་ཡིན་གོ་རེད་བསམ་ནས་རེ་བ་འདི་བརྒྱབ་ནས་རྣམ་པ་ཚོ་ལ་ཞུས་པ་ཡིན། ཨ་ནི་ངས་འདི་ཞུས་པ་དེ་ཉིད་ནོར་འཁྲུལ་བྱུང་ཡོད་པ་ཡིན་ན་ནོར་འཁྲུལ་ཡོད་དང་ཡོད་ངས་ལག་གཉིས་ཐལ་མོ་སྦྱར་ནས་དགོངས་སེལ་ཞུ་གི་ཡོད། རེད་བ། ཨ་ནི་འདི་ལ་ཡང་ཁྱེད་རང་འདི་ལབ་ཆོག་གི་མ་རེད། གཉིས་ལབ་ཆོག་གི་མ་རེད་ལབ་པ་ཡིན་པ་ཡིན་ན་འདི་ངས་ཉན་གི་མ་རེད་ཡང་། རེད་བ། འདི་ལབ་ཆོག་དང་མ་ཆོག་ངའི་ལག་པ་ལ་ཡོད་རེད། རེད་བ། འདི་ངའི་རང་དབང་རེད། རེད་བ། རྣམ་པ་ཚོ་སྐྱོན་བརྗོད་བྱེད་རྣམ་པ་ཚོའི་རང་དབང་རེད། བསྟོད་ར་བཏང་དང་སྨད་ར་བཏང་ལ་རྣམ་པ་ཚོ་ལ་རང་དབང་ཡོད་རེད། འོ་དེ་ཡིན་ཙང་འདི་ང་རང་གིས་མཐོང་བ་ཐོས་པ་རེད་བ། གོ་བ་རེད་བ། གོ་བ་དེ་ད་ག་སེ་མི་ཡོད་ཚད་ཕྱིན་ན་ལབ་པ་དེ་ངས་ཉན་གི་མ་རེད། རེད་བ། རེད་འདུག་མི་འདུག་འདི་འདྲའི་ཞིབ་འཇུག་བྱེད། བྱེད་ལུགས་བྱེད་སྟངས་འདི་ཚོ་ག་འདྲས་འདུག་འདི་འདྲས་བལྟས་ནས་ཨ་ཙི་འདི་འདྲས་ཅིག་རེད་ཤག་འདི་བྱས་པ་ཡིན་ན་མ་འོངས་པ་སྐྱོན་འདི་ཡོང་གི་རེད་ཟེར་ནས་རེད་བ། འོ་ཁོ་འདི་ལབ་གི་འདུག་འདི་བྱས་པ་ཡིན་ན་དཀའ་ངལ་འདི་ཡོང་གི་རེད་བསམ་ནས་དེའི་ཚུལ་ཚུལ་མ་ཞིབ་འཇུག་བྱས་པ་གི་ད་དེ་རིང་འདི་ཞུས་པ་ཡིན། ཨ་ནི་ད་ཅིག་ཞུ་མཁན་གྱིས་ཞུ་མ་ཤེས་པ་ཡིན་པ་ཡིན་ན་ཡང་གསན་མཁན་རྣམ་པ་ཚོ་གིས་ཨ་ནི་གསན་ཆོས་མ་ནོར་བ་གནང་རོགས་གནང་ཞུ་ཡ་དང་། ཨ་ནི་སྤྱི་ལོ་གསར་པ་འདི་ལ་ད་གིན་ཞུས་པ་ནང་བཞིན། ཨ་ནི་ང་ཚོ་ཅིག་མི་ཚང་མ་མཐུན་པོ་ཡོང་ཡ་དང་། ཨ་ནི་ལྷག་པར་དུ་རང་སེམས་རང་གིས་འདུལ་ཐུབ་ཡ་དང་། སྒྲིག་རང་འཁོར་སྡོམ་པ་རང་སྲུང་ཞུ་ཡ། འོ་དེ་འདྲའི་ཅིག་གི་ཚང་མས་ཀྱིས་འབད་བརྩོན་གནང་རོགས་གནང་ཟེར་ནས་འོ་དེ་འདྲའི་ཅིག་ཞུ་ཡ་ཡིན། བཀའ་དྲིན་ཆེ།